བསྐྱེད་རིམ་ད་མི་དགེ་དང་པོ། ལ་སོགས་ག་རེ་ཡིན་ན་ད། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་སྦྱངས་ནས། དེ་ནས། ལ་སོགས་ད་ཚོགས་ལམ་ཆུང་ངུ་གི་ཚོད་འདྲ་བོ་དེ། ད་སྔགས་ལུགས་ཀྱི་སྔགས་ཀྱི་གཞུང་ནས་བཤད་པའི་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ནས་དེ་ནས། ཐེག་པ་ཆེན་པོའི་ཚོགས་ལམ་མངོན་དུ་བྱེད་དགོས་རེད་བ། འོ་ད་དེ་བྱས་ད་དེ་ཞེ་དྲག་ད་ནམ་རྒྱུན་མདོ་ཕྱོགས་དང་གཅིག་པ་གཅིག་པ་རེད་བ་ད། འོ་དེ་བྱས། བྱང་ཆུབ་ཀྱི་སེམས་ལ་བཅོས་མིན་གྱི་མྱོང་བ་ཐོན་པ་དེ་ནས་ད་ཚོགས་ལམ་ལ་བཞག་འོ་དེ་ནས་ད་ཅིག་བསྐྱེད་རིམ་དེ་ཚོ་ལ་ཡང་བསྐྱེད་རིམ་རང་རྒྱུད་ལ་སྐྱེས་པའི་ཚད་དང་། བརྟན་པ་དང་མཐར་ཕྱིན་པའི་ཚད་དེ་ཚོ་ཅིག་ངེས་པ་བྱས། ཨ་ནི་བསྐྱེད་རིམ་ཕྲ་མོ་དེ་ལ་དེ་ག་རེ་ཡང་། བསྐྱེད་རིམ་ཕྲ་མོའི་རྣལ་འབྱོར། ཁོ་རང་རང་རྒྱུད་ལ་སྐྱེས་པ་དང་དེ་མཐར་ཕྱིན་པའི་ཚད། ཨ་ནི་བསྐྱེད་རིམ་གྱི་བསྒྲུབ་བྱ་དེ་ལ་ཐུན་མོང་གི་དངོས་གྲུབ་ཟེར་བ། རྫོགས་རིམ་གྱི་བསྒྲུབ་བྱ་དེ་ལ་མཆོག་གི་དངོས་གྲུབ་ཡིན་ཟེར། བསྐྱེད་རིམ་གྱི་བསྒྲུབ་བྱའི་དངོས་གྲུབ་དེ་ལ་ཐུན་མོང་གི་དངོས་གྲུབ་ཟེར། དེ་བྱས་ཏེ་བོད་སྔ་མ་མང་པོ་གིས་དེ་ནས། ཨ་ནི་བསྐྱེད་རིམ་དེ་གི་དེ་ནས་བསྒྲུབ་བྱ་དེ་ཐུན་མོང་གི་དངོས་གྲུབ་རེད་ཟེར། ཐུན་མོང་གི་དངོས་གྲུབ་དེ། དེ་རེད་བ། ད་དངོས་གྲུབ་ཆུང་ངུ་དེ་དང་དངོས་གྲུབ་འབྲིང་དེ་གཉིས་རེད། སྤྱིར་བཏང་ད་ང་རང་ཚོ་བསྒྲུབ་བྱ་དེ་དངོས་གྲུབ་དེ་ལ་རབ་འབྲིང་ཐ་གསུམ་ཡོད་རེད་བ། འོ་དངོས་གྲུབ་དེ་ནས་རབ་དེ་མཆོག་གི་དངོས་གྲུབ་ཟེར། ད་ལྟ་ཁ་སང་ཡི་གེ་རྟོགས་པ་ཟུང་འཇུག་འདུག་ཨ། རྟོགས་པ་ཟུང་འཇུག་ཡན་ཆད་དེ་བཞག་དགོས་རེད། སངས་རྒྱས་ཀྱི་ལ་སོགས་ཡོན་ཏན་རྐྱང་རྐྱང་བཞག་དགོས་མ་རེད། མཆོག་གི་དངོས་གྲུབ་ཟེར་ཡ་དེ། རྟོགས་པ་ཟུང་འཇུག་ཡན་ཆད་དེ་བཞག་འོད་གསལ་སྒྱུ་ལུས་ཟུང་དུ་འཇུག་པའི་ཟུང་འཇུག་ཡན་ཆད་དེ་མཆོག་གི་དངོས་གྲུབ་བྱས། དེ་བྱེད་དུས་ད་བསྐྱེད་རིམ་གྱི་བསྒྲུབ་བྱ་དེ་ལ་དེ་ནས་དངོས་གྲུབ་ཆུང་ངུ་དེ་ལ་ཞི་རྒྱས་དབང་དྲག་བཞི་རེད་བ། དངོས་གྲུབ་འབྲིང་དེ་ལ་གྲུབ་པ་ཆེན་པོ་བརྒྱད་རེད་བ། མི་སྣང་བ་དང་བཅུད་ཀྱིས་ལེན་པ་ད་དེ་རྒྱུད་མང་པོ་ནས་གསུངས་ཡིན་ས་རེད། ད་དངོས་གྲུབ་ཆེན་པོ་དེ་ལ་མཆོག་གི་དངོས་གྲུབ་ཟེར་བ་ད་ཐུགས་སུ་བྱས། ང་རང་ཚོ་དེ་ནས་དེ་འདྲ་ཡིན་དུས་བྱས་ད་བོད་སྔ་མ་དེ་ཚོ་གིས་ཨ་ནི་ཁ་ཐུག་རྫོགས་རིམ་སྒོམ་ན་འགྲིག་གི་རེད། བསྐྱེད་རིམ་དགོས་མ་རེད་ཟེར། ག་རེ་ཟེར་ན་བསྐྱེད་རིམ་དེ་གི་བསྒྲུབ་བྱ་དེ་ཨ་ནི་ཐུན་མོང་གི་དངོས་གྲུབ་རེད། ཐུན་མོང་དངོས་གྲུབ་སྒྲུབ་དགོས་པའི་ངེས་པ་ཡོད་མ་རེད་ཟེར་ནས་འོ་དེ་འདྲས་ཀྱི་གསུང་ཡ་འདུག་བ། འོ་དེ་རེད། ད་དེ་རེད། དེ་ཡིན་ན་རང་ལུགས་བསྐྱེད་རིམ་གྱི་བསྒྲུབ་བྱ་དེ་ཐུན་མོང་གི་དངོས་གྲུབ་རེད་ལ། མཆོག་གི་དངོས་གྲུབ་ཡང་བསྐྱེད་རིམ་ལ་བརྟེན་ནས་རྒྱུད་དངོས་སུ་ཐུན་མོང་གི་དངོས་གྲུབ་བསྒྲུབས་ནས་བསྐྱེད་རིམ་གྱི་རེད་བ། འོ་ལགས་སོ། བརྒྱུད་ནས་མཆོག་གི་དངོས་གྲུབ་སྒྲུབ་ཐུབ་ཀྱི་རེད་བ། འོ་ད་དེ་འགྲིག་རྒྱུ་བྱས། འོ་ད་དེ་བསྐྱེད་རིམ་ཕྲ་རགས་ཀྱི་སྐོར་དེ་ཚོ་ཏོག་ཙམ་ངེས་པ་བྱས། ད་དོན་དག་ཨ་ནི་དེ་བསྒྲུབ་བྱ་དངོས་གྲུབ་དེ་ཚོ་ད་ངེས་ཀྱི་རེད་བ། ཞི་རྒྱས་དབང་དྲག་བཞི་ནི་ལས་སླ་བོ་རེད། ད་གྲུབ་པ་ཆེན་པོ་བརྒྱད་ཀློང་རྡོལ་བླ་མའི་སྡོམ་ཚིག་དེ་ནང་འདུག་བ། མི་སྣང་བ་དང་བཅུད་ལེན་དང་། འོ་ལགས་སོ། དེ་ནས་ག་རི་ལུ་དང་རིལ་བུ་ཟེར་ཡ་འགྲོ་བ་འདུག་བ། ས་འོག་འོ་ད་དེ་ཚོ་རེད། སྣང་བ་མེད་པ་དང་ནད་འཇོམས་སྨན་ཆེན་པོ་ཟེར་ཡ་དང་། ད་དེ་ནས་ཡ་དེ་ནས་ད་ལུས་དབེན། ད་བསྐྱེད་རིམ་ཕྲ་མོ་མཐར་ཕྱིན་ནས་དེ་ནས་ལུས་དབེན་ལ་ཡ་འཕོ་བའི་མཚམས་དེ་ཚོ་ད་དེ་ནས་ཡ་སོ་སོ་ཐུགས་ལ་བཞག་རེད་བ། རིམ་པ་འོག་མ་ནས་གོང་མ་འཕོ་མཚམས་དེ་ཚོ་ག་དུས་ག་དུས་འཕོ་གི་འདུག་ཁ་ཤས་དཔེར་ན་ད་ཨེ་ནི་རྟོགས་པ་ཟུང་འཇུག་མན་ཆད་དེ་ཆ་བཞག་ན། དེ་ནས་ལུས་དབེན་བྱས། དེ་ནས་ངག་དབེན་བྱས། སེམས་དབེན་ཙམ་པོ་བ་བྱས། སེམས་དབེན་མཐར་ཐུག་བྱས། ཨ་ནི་རིམ་པ་གསུམ་པའི་སྒྱུ་ལུས་བྱས། དོན་གྱི་འོད་གསལ་བྱས། རྟོགས་པ་ཟུང་འཇུག་བྱས། སྤངས་པ་ཟུང་འཇུག་དེ་འདྲ་བྱེད་དུས་ཅིག་འཕོ་མཚམས་འདྲ་བོ་དེ་ཕལ་ཆེར་ཅིག་བརྒྱད་འདྲ་བོ་ཅིག་ཁེལ་འོང་འདུག་བ། བརྒྱད་འདུག་བ། འོ་དེ་བརྒྱད་དེ་ལ་ཨ་ནི་འགའ་ཞིག་སྣང་བའི་ཡེ་ཤེས་ནས་འཕོ་དགོས་ཡ་འདྲ། འགའ་ཞིག་དེ་ནས་ཡང་རིམ་པ་ཐམས་ཅད་སྟོང་པ་འོད་གསལ་ནས་འཕོ་མཁན། འགའ་ཞིག་ནི་ལུགས་ལྡོག་གི་ཉེར་ཐོབ་གྲུབ་པ་དང་དུས་མཉམ་དུ་རིམ་པ་གོང་མ་ལ་འཕོ་མཁན། འོ་ད་དེ་འདྲ་ཡོད་རེད་བ། འོ་དེ་ཚོ་སོ་སོ་སོ་ངེས་པ་བྱས་ནས་དཔེར་ན་ག་རེ་ཟེར་ན། ལུས་དབེན་དང་ངག་དབེན་དང་། འོ་དེ་ནས་ག་རེ་ལུས་དབེན་ངག་དབེན་ཨ་ནི་སེམས་དབེན་དང་པོ། འོ་དེ་ཚོ་དེ་ནས་ག་རེ་ཟེར་ན་སྣང་བའི་ཡེ་ཤེས་སྐྱེ་བ་ནས་འཕོ་མཁན་རེད་བ། རིམ་པ་འོག་མ་ནས་གོང་མ་ཡང་འཕོ་དུས། འོ། དེ་ནས་སེམས་དབེན་མཐར་ཐུག་དེ་ཨ་ནི་ག་རེ་ཟེར་ན་དེ་རེད་བ། ཐམས་ཅད་སྟོང་པ་འོད་གསལ་ཁོ་རང་སེམས་དབེན་མཐར་ཐུག་ཁོ་རང་ག་དུས་སྐྱེས་ནས་རེད་བ། དེ་ནས་ཡང་སྒྱུ་ལུས་དེ་ཨ་ནི་ལུགས་ལྡོག་གི་ཉེར་ཐོབ་གྲུབ་པ་དང་དུས་མཉམ་དུ་རེད་བ། སྒྱུ་ལུས་དེ་དེ་དང་སྤངས་པ་ཟུང་འཇུག་གཉིས་དེ་གཅིག་པ་རེད། མ་དག་པའི་སྒྱུ་ལུས་དེ་ག་རེ་ཟེར་ན། དོན་གྱི་འོད་གསལ་གྱི་ལུགས་ལྡོག་གྲུབ་པ་དང་དུས་མཉམ་དུ་གྲུབ་ཀྱི་རེད། ཨ་ནི་སྤངས་པ་ཟུང་འཇུག་འམ། དག་པའི་སྒྱུ་ལུས་དེ་ཨ་ནི་དོན་གྱི་འོད་གསལ་གྱི་ལུགས་ལྡོག་ལ་ཡོད་རེད་བ། ལུགས་ལྡོག་གྲུབ་པ་དང་དུས་མཉམ་དུ་གྲུབ་ཀྱི་རེད་བ། འོ་དེ་རེད་དེ་རེད། འོ་དེ་རེད། དེ་ནས་རྟོགས་པ་ཟུང་འཇུག་དེ་དེ་ནས་སྤངས་པ་ཟུང་འཇུག་པ་དེ་གི་རེད་བ། སླར་ཡང་དོན་གྱི་འོད་གསལ་མངོན་དུ་བྱས། འོ་སྟོང་པ་བཞི་པ་ག་དུས་སྐྱེས་སོང་ན། འོ་དེ་ཚེ་སེམས་དབེན་མཐར་ཐུག་དཔེའི་འོད་གསལ་དང་རྟོགས་པ་ཟུང་འཇུག་དེ་ཚོ་ཨ་ནི་ཐམས་ཅད་སྟོང་པ་འོད་གསལ་ག་དུས་སྐྱེས་ན་འཕོ་གི་འདུག་བ། འོ་དེ་རེད། དེ་ནས་དངོས་གནས་ཀྱི་ད་འཕོ་མཚམས་ཆེན་པོ་དེ་ནས་ཡ་རེད་བ། འོ་ལགས་སོ། སློབ་པ་མཐའ་ཡས་དོན་གྱི་འོད་གསལ་ཟེར། ད་རྒྱུན་མཐའི་བར་ཆད་མེད་ལམ་ནས་སངས་རྒྱས་ཀྱི་ས་ལ། དེ་ནི་ད་དོན་གྱི་འོད་གསལ་ནས་དོན་གྱི་འོད་གསལ་ལ་འཕོ་བ་རེད། ད་དོན་དག་འོད་གསལ་ནས་འོད་གསལ་ལ་འཕོ་བ་རེད་བ། དེ་འོ་དེ་ཚོ་གཅིག་ངེས་པ་བྱེད་རེད་བ། དེ་ཚོ་ཡག་པོ་ཅིག་བང་སྒྲིག་པ་ཅིག་ངེས་པ་བྱེད། ཨ་ནི་དེ་ནས་མར་རིམ་པ་འོག་མ་དེ་བདུན་འདུག་བ། འོ་དེ་ཚོ་ཁ་ཐུག་ལ་དེ་ནས་མཉམ་གཞག་དང་རྗེས་ཐོབ་གཉིས་གཉིས་ཡོད་བསྡད་པ་འདྲ་བོ་དང་། དེ་ནས་འོག་མ་གི་དེ་ནས་འོ་ལགས་སོ། འོག་མ་ནས་གོང་མ་འཕོ་བའི་དེ་ནས་དམིགས་པ་དེ་ཚོ་ག་རེ་ག་རེ་རེད་འདུག་དེ་ཚོ་ངེས་པ་བྱེད། ཁ་ཤས་ཐིག་ལེ་རེད། ཁ་ཤས་རླུང་རེད། འོ་ཁ་ཤས་ཀྱིས་སྟོང་ཉིད་སྒོམ་གྱི་རེད། འོ་དེ་ཚོ་ངེས་པ་བྱེད་རེད་བ། ཁ་ཤས་ལ་དེ་ནས་ཕྱི་ནང་གི་རྐྱེན་གཉིས་ཀ་སྒོམ་མཁན་དེ་འདྲ་ཡང་འདུག་བ། ཡང་རིམ་པ་ཁ་ཤས་ཀྱི་སྐབས་ལ་དེ་ནས་ཕྱི་ཡི་རྐྱེན་ཙམ་མ་ཡིན་པ་ཨ་ནི་སྤྱོད་པ་བསྟེན་དགོས་མཁན་དེ་འདྲ་ཡོད་རེད་བ། འོ་སྤྱོད་པ་བྱེད་དགོས་པ་དེ་འདྲ་ཡོད་རེད། འོ་ཕར་རྒྱས་འགྲོ་དུས་འོ་དེ་ཚོ་ཡག་པོ་ཅིག་ངེས་ན་དེ་ནས་ཞེ་དྲག་ཡང་མི་ངེས་ཀྱི་ཡོད་མ་རེད། ཁོ་སྒྲོམ་གཞི་དེ། ས་ལམ་འདི་དག་ད་དེ་སྒྲོམ་དེ་ཡག་པོ་ཅིག་ངེས་ན། དེ་ནས་དེ་ག་ནས་དེ་ནས་ཕར་དེ་ནས་ཁོ་རང་རིམ་པ་སོ་སོ་གི་ནང་དུ་ཕར་དབྱེ་བསྡུ་འདྲ་བོ་དེ་ཚོ་ཕར་ཡག་པོ་ཅིག་དེ་ནས་དེ་ཕར་རྒྱ་བཀྲམ་ཆོག་རེད་བ། དེ་བྱས་དེ་ནས་རེ་རེའི་ནང་ལ་མཚན་ཉིད་དང་དབྱེ་བ་དང་། དེ་ནས་སྒྲ་བཤད་དང་། དེ་ནས་ཁ་སང་ངས་རྒྱལ་ཚབ་རྗེ་གི་ག་རེ་ཟེར་དུས་འཁོར་གྱི་འགྲེལ་བ་ནང་ལ་ཡོད་བསྡད་པ་གི་ས་བཅད་དེ་ཚོ་ཅིག་ཞུ་བ་བྱས་ཡིན་པ། ག་རེ་ཟེར་ན་དམིགས་པ་ག་རེ་ཡིན་པ། ཨ་ནི་དག་སྦྱོར་ཟེར་ཡ་འདྲ་བོ་དང་ཚད་མ་གང་ཡིན་པ་ཟེར་ཡ་འདྲ་བོ་དང་། འོ་དེ་ཚོའི་ཐོག་ནས་ཡང་ཏོག་ཙམ་ཕར་བསམ་བློ་གཏོང་ན། འོ་ལགས་སོ། རྒྱ་ཆེ་རུ་འགྲོ་གི་འདུག་ཨ། འོ་ཡ། ད་དེ་རིམ་པ་དེ་དང་དེ་མཐར་ཕྱིན་པའི་ཚད། འོ་རེད། ད་དེ་སྟོང་པའི་ཡེ་ཤེས་དང་ཐ་སྙད་སྟོང་པའི་ཡེ་ཤེས་དང་། དོན་གྱི་ག་ཟེར་འོད་གསལ་གྱི་སེམས་དེ་ཚོ་སྐྱེ་དུས་ག་ལ་ཨ་ནི་རིམ་པ་གོང་མ་ལ་འཕོ་དགོས་མཁན་གྱི་རིགས་གཅིག་ཡོད་རེད་བ། མཉམ་གཞག་ནས་མཉམ་གཞག་འོ་དེ་ཚོ་ཁ་ཐུག་ལ། དེ་ནས་འོག་མ་དེ་ཁ་ཐུག་ལ་དེ་ནས་སྒོམ་རྒྱུའི་དམིགས་པ་དེ་ཀྱི་ངོས་འཛིན། རླུང་བསྡུ་ས་དེ་ག་བ་རེད་འདུག་རླུང་ཐིམ་ས་དེ་གཞི་དེ། འོ་དེ་ཚོ་གཅིག་ངེས་དགོས་དོ། འོ་ད་ཐུག་ས་རེད། ད་དེ་ད་ངས་སྡོམ་འདྲ་ཅིག་ཕར་ཞུས་ན་དེ་རེད་ད། ད་དེ་ནས་འོ་ལགས་སོ། ད་འདི་ནས་མར་ད་ལས་སླ་བོ་རེད། ད་ཁ་སང་ད་འོ་ལགས་སོ། མཐོང་ལམ་རྣམ་གྲོལ་ལམ་ལ་འཕོ་རེད་བ། ད་ག་རེ་ཟེར་ན་དོན་གྱི་འོད་གསལ་དེ་མཐོང་ལམ་བར་ཆད་མེད་ལམ་གྱི་ཚུལ་དེ་བྱས། ད་དེ་གི་ཨ་ནི་ལུགས་ལྡོག་གི་ཉེར་ཐོབ་ཡོད་རེད་བ། ལུགས་ལྡོག་གི་ཉེར་ཐོབ་དང་ཨ་ནི་དེ་འོག་ལ་མཆེད་པ། དེ་འོག་ལ་སྣང་བ། འོ་དེ་སྣང་མཆེད་ཐོབ་གསུམ་དེ་ལུགས་ལྡོག་གི་སྣང་མཆེད་ཐོབ་གསུམ་དེ་དེ་རེད་ད། མཐོང་ལམ་རྣམ་གྲོལ་ལམ་གྱི་ཚུལ་དེ། དེ་ནས་ཡང་དེ་ནས་རྟོག་པ་མངོན་དུ་གྱུར་ནས། དེ་ནས་རྟོག་པ་ཟེར་ན་མི་འདུག་དབང་ཤེས་མངོན་དུ་གྱུར་ནས། རྗེས་ཐོབ་ཏུ་ལངས་འགྲོ་རེད་བ། དེ་ནས་རྗེས་ཐོབ་པ་དེ་གིས་སླར་ཡང་སྟོང་ཉིད་ལ་མཉམ་པར་བཞག་ན། རླུང་སླར་ཡང་སྟོང་ཉིད་ལ་མཉམ་པར་བཞག་ནས་དེ་ནས་རླུང་བསྡུ་འོང་དུས། ད་ཕྱི་ནང་གི་རྐྱེན་འདྲ་བོ་ཞེ་དྲག་ཅིག་དགོས་མ་རེད། སྟོང་ཉིད་ལ་ཡིད་གཏད་པ་ཙམ་གྱིས་རླུང་བསྡུས་འགྲོ་ཡིན་ཙང་ནི། དེ་ནས་དོན་གྱི་འོད་གསལ་དེ་མངོན་དུ་བྱེད་འོང་དུས། ད་སྒྱུ་ལུས་ནི་སྤངས་པ་ཟུང་འཇུག་སྐབས་སུ་ཡོད་ཡོད་མ་རེད་བ། འོ་དེ་རེད། འོ་རེད། ད་དེ་ཚོ་ལ་ཡང་ཟུང་འཇུག་ཟེར་ཡ་དེ་ཚོ་ལ་ད་ནི་གོ་དོན་འདྲ་བོ་དེ་དཔེར་ན་ད་ཟུང་འཇུག་21དེ་ཚོ་མང་ཆེ་བ་རྟོགས་པ་ཟུང་འཇུག་དང་སྤངས་པ་ཟུང་འཇུག་གཉིས་ནང་འདུས་དེ་རེད། ད་སྤངས་པ་ཟུང་འཇུག་མང་པོ་ཡོད་རེད་ད། སྤངས་པ་ཟུང་འཇུག་དེ་གཙོ་བོ་ག་རེ་ཟེར་ན། དཔེར་ན་འཁོར་འདས་ཟུང་འཇུག་ཟེར་ཡ་འདྲ། འཁོར་བ་དང་མྱ་ངན་ལས་འདས་པ་ནི་ཟུང་འཇུག་དེ་འདྲ་འདུག་བ། ཟག་བཅས་ཟག་མེད་ཀྱི་ཟུང་འཇུག་ཟེར་ཡ་དེ་ཚོ་ག་འདྲས་ཡོང་དགོས་རེད། འཁོར་བ་དང་མྱ་ངན་ལས་འདས་པ་ནི་ཟུང་དུ་འཇུག་པ་དེ་ག་འདྲས་ཡོང་འདུག་རེད་ཟེར་ན། ང་རང་ཚོ་ད་ལྟ་འཁོར་བ་དང་མྱ་ངན་ལས་འདས་པ་ཟེར་ཡ་དེ། ང་ཚོས་རྒྱང་རིང་པོ་ཞེ་པོ་ཅིག་ཕར་གཉིས་ཆོས་ཅིག་འཛིན་བསྡད་ཡ་འདི་རྣམ་རྟོག་གིས་ཕྱེ་བཞག་རེད་བ། རྣམ་རྟོག་གིས་ཕྱེ་བཞག་རེད། རྣམ་རྟོག་གིས་ཕྱེ་བཞག་ཡོད་རེད་མ་གཏོགས་ཅིག་གིས། ཨ་ནི་མྱ་ངན་ལས་འདས་པ་ཟེར་བ་དེ་འཁོར་བའི་དེ་ཁོ་ན་ཉིད་ཀྱི་གནས་ལུགས་དེ་རེད། དེ་ལས་གཞན་པའི་མྱང་འདས་ཡོད་མ་རེད། དོན་དངོས་པོའི་གནས་ཚུལ་ལ། འཁོར་བ་ཁོ་རང་དང་མཉམ་དུ་ལ་མྱང་འདས་དེ་ཡོད་རེད། དེ་ཁོ་རང་གི་གཤིས་ལ་ཞུགས་བསྡད་རྒྱུ་ཅིག་ངོ་བོ་འདྲེས་བསྡད་རྒྱུ་ཅིག་རེད། རེད། དེ་ཡིན་ན་ང་རང་ཚོ་གིས་ཅིག་རྦད་དེ་ཁོ་རང་འོ་ལགས་སོ། ཀུན་ནས་ཉོན་མོངས་ཕྱོགས་ལ་བརྟེན་ནས་དཔེ་རྦད་དེ་སྐྱོན་གྱི་རང་བཞིན་ཅིག་བྱས། ཅིག་ཐོབ་བྱ་མཐར་ཐུག་ལ་བརྩིས་ནས་དེ་གཉིས་ཀྱི་བར་དུ་དེ་ལ་དཔེ། འོ་ད་དཔེ་ཁྱད་པར་ཆེན་པོ་ཞེ་པོ་ཅིག་སྟོང་ཆ་འདྲ་བོ་བློ་གིས་བཟོས་བྱས་ནས། དེ་ནས་རྦད་དེ་ཐ་དད་ཅིག་བཟོས། དེ་ཡང་བདེན་གྲུབ་ཀྱི་ཐ་དད་དུ་ཞེན་ནས། འོ་དེ་བྱས་ཤར་བ། འོ་དེ་ཡིན་ཙང་བདེན་འཛིན་གྱི། བདེན་པར་གྲུབ་པའི་ཐ་དད་དུ་ཞེན་པའི་གཉིས་འཛིན་ཅིག་ཡོད་རེད་བ། བདེན་གྲུབ་ཀྱི་ཐ་དད། འཁོར་འདས་གཉིས་དེ་བདེན་གྲུབ་ཀྱི་ཐ་དད་དུ་འཛིན་པའི། ཨ་ནི་འོ་ལགས་སོ། བདེན་འཛིན་ས་བོན་དང་བཅས་པ། འོ་ད་ཅིག་འཁོར་འདས་གཉིས་ཀྱི་དེ་ཁོ་ན་ཉིད་ཀྱི་དབྱིངས་སུ་ག་དུས་ནུབ་སོང་ན་དེ་ཟུང་འཇུག་ཐོབ་ཟེར། བུམ་པ་ཟུང་འཇུག་དེ་རེད། འོ་དེ་བར་དེ་ཟུང་དུ་འཇུག་སོང་ཟེར་དེ་ག་རེད་ཁོ། འོ་ད་དེ་ཡི་བྱེད་སྟངས་ཀྱི་དེ་འདྲས་ཅིག་རེད་མ་གཏོགས་ཅིག་གི་གཉིས་གཉིས་ཟེར་ན་ཞིག་ཞེ་པོ་ཅིག་ཐག་རིང་པོ་འདྲ་བོ་གང་ཡོད་མ་རེད་པ། འོ་དེ་རེད། ད་ཟག་བཅས་ཟག་མེད་ཟུང་འཇུག་ཟེར་ཡ་འདྲ་དེ་ཚོ་གང་ག་དེ་ག་རེད། ད་མང་ཆེ་བ་དེ་འདྲས་བྱེད་འོང་དུས། བདེན་གྲུབ་ཀྱི་ཐ་དད་དུ་འཛིན་པའི་འཛིན་པ་དེ་ཕར། ལགས་སོ། སྤངས་སོང་བའི་སྤང་བྱ་འདྲ་བོ་དེ་ལ་བཤད་འོང་དུས་དེ་ཕར་རྟོགས་པ་ཟུང་འཇུག་ཡིན་ས་རེད་བ། མང་པོ་ཅིག་ འོ་ད་དེ་འདྲ་རེད། ད་དེ་ར་སྤྲོད་དེ་དེ་འདྲ་ཞུས་ནས་རེད་བ། ད་དེ་ནས་མར་ད་དེ་དོགས་གཅོད་ལྷག་མ་དེ་ཚོ་ཡོད་རེད། དེ་ནས་མར་ད་ས་ལམ་གྱི་སྐོར་དེ་རེད། ད་ས་ལམ་གྱི་སྐོར་དེ་ཚོ་རྗེ་རིན་པོ་ཆེ་གིས་དེ་ནས་ད་ཡར་སྔོན་དུ་བ་ལ་དེ་ཚོ་ལ་རྒྱུད་རྒྱ་གཞུང་གི་དེ་ཚོ་ནས་ས་དང་ལམ་གྱི་དེ་ནས་རྣམ་གཞག་དེ་ཚོ་ཏིག་ཏིག་ཏིག་ཐོན་བསྡད་པ་དེ་ཚོ་མདོ་ནང་བཞིན་ཕྱོགས་གཅིག་ལ་རྒྱ་གར་གྱི་མཁས་པའི་བང་བསྒྲིགས་བཞག་ཅིག་མེད་དུས་སྒང་ལ་དཀའ་ངལ་ཆེན་པོ་འདྲ་ཡོད་དེ་ངས་དེ་འདྲས་བརྗོད་ཟེར་བ། ཨ་ནི་ཤེས་བརྩོན་མཐའ་ཡས་པ་ཅིག་ཡོད། ད་རྗེ་བདག་ཉིད་ཆེན་པོས་འདི་ཚོ་སྔགས་རིམ་ཆེན་མོ་རེད། སྦས་དོན་ཀུན་གསལ་རེད། རིམ་ལྔ་གསལ་སྒྲོན་མང་པོ་ཅིག་ལ་འདི་ས་ལམ་དོན་དེ་ཚོ་མང་པོ་ཅིག་རྒྱ་ཐམ་གསུངས་ནས་གཏན་འབེབས་འདྲ་ཚུལ་རིགས་རིགས་འདྲ་མ་སོང་ད་ཅིག་བཟོས་གནང་འདུག་བ། འོ་དེ་བྱས་ནས་ཞེ་དྲག་གལ་ཆེ་བ་ཅིག་ད་ལྟ་ང་རང་ཚོ་བློ་ལ་ངེས་མི་ཐུབ་པ་དེ་འདྲ་གལ་ཡོད་མ་རེད། ལས་སླ་པོ་རེད། ཁོ་མིང་ཐ་དད་བཏགས་ཤེས་པ་ཙམ་རེད། འོ་ཡ་ད་དེ་ད་དེ་ཁ་སང་དེ་ནས་མར་ག་རེ་ད། རྟོགས་པ་ཟུང་འཇུག་ཐོབ་པ་ཡིན་ནོ། དེ་ཡང་དེ་ནས་སྣང་མཆེད་ཐོབ་གསུམ་གང་རུང་ཡིན་ན་རྟོགས་པ་ཡིན་པས་ཁྱབ་སྟེ་མདོ་གསལ་ལས། སྣང་མཆེད་ཐོབ་གསུམ་ཁྱབ་ཟེར་ད་དེ་དེ་རེད། རེད་ད་འདི་ཚོ་ལ་ཡང་། རེད་ད་འདི་ཚོ་ཡང་ཏོག་ཙམ་དོགས་གཅོད་ཡོད་རེད་རེད་བ། སྣང་མཆེད་ཐོབ་གསུམ་གང་རུང་ཡིན་ན་རྟོགས་པ་ཡིན་པས་ཁྱབ་དགོས་པའི་རྒྱུ་མཚན་འདྲ་བོ་དེ། ཨ་ནི། ལགས། གང་ལ་ཡང་འགྲོ་གི་རེད། རྟོགས་པ་ཟུང་འཇུག་ཏུ་འཕོས་པའི་ཚེ་ནི། འོ་ཡ་ཨ་ལས་ཡང་། ཨ་ལས་དེ་རྒྱ་ལོ་རེད་འདུག་ཞེས་གསུངས་པའི་ཕྱིར་དང་ཡང་དེ། རྟོགས་པ་ཟུང་འཇུག་གཉིས་སུ་འདུས་པ་གང་དེའི་ཚེ་སྤངས་པ་ཟུང་འཇུག་ཐོབ་པའི་ཕྱིར་རོ་རེད། ད་སྤངས་པ་ཟུང་འཇུག་ཟེར་ཡ་དེ། ཉོན་སྒྲིབ་སྤངས་པའི་སྤངས་པ་དང་། སྒྱུ་མའི་ལུས་གཉིས་རེད་དོ། དེ་གཉིས་ཟུང་འཇུག་ཡིན་ཙང་ནི་ད་ག་འདྲ་ཡིན་ཟེར་དེ་ཡང་དེ་ཟེར་དོགས་པ་སྐྱེ་རྒྱུ་རེད། གཅིག་དེ་སྐུ་རེད་བ། གཅིག་དེ་ནི་སྤངས་པ་རེད་བ། དེ་གཉིས་ཟུང་འཇུག་ཡིན་ན་ཁོ་གཉིས་ངོ་བོ་གཅིག་ཏུ་འདྲེས་དགོས་ཀྱི་རེད་བ། འོ་ཡ། འོ་དེ་ཚོའི་ཐོག་ལ་ཡང་བསམ་མནོ་ཅིག་གཏོང་དང་སྤྱིར་བཏང་ད་ཁོ་ཅིག་ག་རེ་ཟེར་བ་ད་སྒྱུ་ལུས་སྒྱུ་ལུས་ཟེར་ན་ཡང་དག་པའི་སྒྱུ་མའི་སྐུ་སྒྱུ་མའི་སྐུ་ཟེར་ན་ཟེར་ན་ཡང་ད་ཅིག་མི་ནས་འཁོར་བ་ནས་ཡར་ཡོང་བསྡད་མཁན་དེ་རིགས་འདྲའི་རྒྱུ་དེ་ཤིན་ཏུ་ཕྲ་བའི་རླུང་དེ་རེད་བ། ཨ་རེད། སྤངས་པ་སྤངས་པ་ཟེར་ཡ་དེ་ཡང་ཤིན་ཏུ་ཕྲ་བའི་སེམས་དེ་གི་སྟེང་དུ་དྲི་མ་ཟད་སོང་བ་དེ་རེད་བ། ད་སེམས་ཀྱི་གནས་ལུགས་ཀྱི་སྟེང་དུ། དེ་བྱེད་དུས་ཁོ་གཉིས་ཕར་གཏུགས་ན་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་གནས་ལུགས་མཐར་ཐུག་དེ་གང་ལ་ཐུག་འགྲོ་མཁན་བཟོ་འདྲ་ཞིག་ཡོད་ས་རེད་བ། འོ་ད་དེ་འདྲའི་ཅིག་ཚོ་ནི་ཨ་ནི་དགོངས་པ་བཞེས་བཞེས་ན་འགྲིག་གི་ཡོད་རེད། དེ་ནས་ལུགས་ལྡོག་གི་ཉན་ཐོས་ནས་རིམ་གྱིས་སྨིག་རྒྱུ་བར་གྱི་རྟགས་རྣམས་བྱུང་སྟེ་རྗེས་ཐོབ་ཏུ་ལང་ངོ་ཟེར་བ་ལྟར་རྗེས་ཐོབ་ཏུ་ལང་ཡང་ལང་ཡང་ལང་དེ་ལ་སྤངས་པ་ཟུང་འཇུག་པ་ཟེར། ད་རྟོགས་པ་ཟུང་འཇུག་ཏུ་འཕོས་པའི་རྟོགས་པ་ཟུང་འཇུག་ཏུ་འཕོས་པའི་ཚེ་ནི་སྤངས་པ་ཟུང་འཇུག་པ་དེ་སླར་ཡང་སྟོང་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པས་ཡང་རླུང་ཐིམ་ནས་རིམ་པ་བཞིན་དུ་ས་ཆུ་ལ་ཐིམ་པ་ལ་སོགས་པའི་རྟགས་བྱུང་རེད་བ། འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་མངོན་དུ་གྱུར་པའི་ད་འདི་ནི་ད་ཕལ་ཆེ་བ་ད་ཅིག་རྟོགས་པ་ཟག་བཅས་ཁ་ཤས་ཁ་ཤས་ཡོད་ཀྱི་རེད་བ། ཡོད་ཀྱི་རེད་མ་གཏོགས་གཅིག་གིས་ད་ཉོན་མོངས་ཀྱི་ཆ་ཆོད་པ་ཐམས་ཅད་ད་དག་ཚར་རེད་བ། དེ་ཡིན་ཙང་རང་བཞིན་80་ཀུན་རྟོག་ཟེར་ཡ་དེ་ད་མང་ཆེ་བ་སྤངས་ཚར་རེད། ཞེ་སྡང་གི་ཆ་རྟོག་འདོད་ཆགས་ཀྱི་ཆ་རྟོག་གང་ག་སྤངས་ཚར་རེད། ཡིན་ན་རང་བཞིན་80་ཀུན་རྟོག་ནང་ལ་ཁ་ཤས་ཡོད་ཀྱི་རེད་བ་ད་ལྟ། འོ་ཆ་ཚང་སྤང་བྱ་ཡིན་པས་ཁྱབ་དགོས་ས་མ་རེད། རྩེ་གཅིག་ཏུ་མཉམ་པར་བཞག་པའི་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་མངོན་དུ་གྱུར་པའི་ཚེ། སྐུ་དག་པ་ད་སྒྱུ་མའི་སྐུ་དེ་ཡོད་ཡོད་རེད་བ། སྐུ་དག་པ་སྒྱུ་མའི་སྐུ་དང་ཟེར། ཐུགས་དག་པ་དོན་གྱི་འོད་གསལ་གཉིས་ཟེར། སྐུ་ཐུགས་སུ་ངོ་བོ་གཅིག་པ་ཟེར་བ་ད་དེ་རེད། སྐུ་ཐུགས་སུ་ངོ་བོ་གཅིག་པའི་ཟུང་འཇུག་གི་གཙོ་བོ་རྟོགས་པ་ཟུང་འཇུག་ཐོབ་པ་ཡིན་ནོ་ཟེར་བ་ད་དེ་རེད། ད་ས་མ་ནི་དཀའ་ལས་བརྒྱབ་ནས་ཤིན་ཏུ་ཕྲ་བའི་རླུང་དང་ཤིན་ཏུ་ཕྲ་བའི་སེམས་གཉིས་དེ་དེ་ནས་ལམ་གྱི་ངོ་བོ་ལ་སྐྱེས་ནས་གཅིག་སྐུ་ཡི་ངོ་བོ་ལ་འགྱུར་ཡ་དང་གཅིག་དེ་ནས་ག་རེ་ཟེར་ན་ཐུགས་ཀྱི་ངོ་བོ་ལ་འགྱུར་ཡ་གི་ཆེད་དུ་དེ་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་སོང་བ་ད་མ་ནི་ཡ། རྩ་རླུང་ཐིག་ལེ་ཉམས་ལེན་བསྒོམས་ནས། ཇི་ལྟར་ད་དངོས་གནས་གྲུབ་འབྲས་འདྲ་མ་སོགས་ཐོན་ནས་གཅིག་སྐུ་ལ་བཟོས་ཚར་རེད། ད་ངས་འཇིག་རྟེན་ཕལ་པ་གི་བཟོ་ན་བཤད་ན། གཅིག་སྐུ་ལ་བཟོས་ཚར་རེད། གཅིག་ཐུགས་ལ་བཟོས་ཚར་རེད་ད། སྟོང་ཉིད་མངོན་སུམ་དུ་རྟོགས་པས་ཁོ་ཡིན་ལུགས་ཇི་མ་ཇི་བཞིན་རྟོགས་བསྡད་མཁན་གྱི་འོ་ལགས་སོ་དེ་ནས་ཐུགས། འོ་དེ་འདྲ་གཅིག་ལ་ཟུང་འཇུག་པའི་ཐུགས་རྣམ་པ་ཐུགས་མཁྱེན་པའི་ཡེ་ཤེས་འོ་དེ་འདྲ་གཅིག་ལ་གྱུར་སོང་ར་ད། ད་འདི་གི་དེ་ནི་གཉིས་སྣང་འཁྲུལ་པའི་བག་ཆགས་དེ་བར་གྱི་དག་པ་ཙམ་མ་གཏོགས་ད་གཞན་སངས་རྒྱས་ཟེར་ནས་གཞན་དུ་ཡོད་མ་རེད། ད་དེ་ག་རང་རེད་དེ་ནི། དེ་ཡིན་ཙང་ནི་དེ་ནི་ག་རེ་ཟེར་ན། དེ་ནི་སྐུ་དག་པ་སྒྱུ་མའི་སྐུ་དང་ཐུགས་དག་པ་དོན་གྱི་འོད་གསལ་གཉིས། སྐུ་ཐུགས་སུ་ངོ་བོ་གཅིག་པ་ཟེར་བ་དེ་རེད་ད། དེ་གཉིས་ངོ་བོ་གཅིག་པ་ཅན། ཇི་ལྟར་ད། ཁ་སང་ང་རང་ཚོ་ཤིན་ཏུ་ཕྲ་བའི་ལུས་སེམས་གཉིས་དེ་ངོ་བོ་གཅིག་པ་ཡིན་ཟེར་ཡ་དེ་གི་ད། གནས་སྟངས་དེ་དེ་རེད་བ། སྐུ་ཐུགས་སུ་ངོ་བོ་གཅིག་པའི་ཟུང་འཇུག་གི་གཙོ་བོ། རྟོགས་པ་ཟུང་འཇུག་ཐོབ་པ་ཡིན་ནོ་ཟེར། དེ་ཡང་སྣང་མཆེད་ཐོབ་གསུམ་གང་རུང་ཡིན་ན་རྟོགས་པ་ཡིན་པས་ཁྱབ་ཟེར་བ་དེ་མ་གཏོགས་མི་འདུག་དེ་ལ་རྒྱུ་མཚན་ཁ་ཤས་བསམ་བློ་གཏོང་རྒྱུ་བྱེད། ཁ་ཤས་ཀྱིས་དཀར་དམར་ནག་གསུམ་གྱི་དོན་སྤྱི་དེ་ཚོ་ཤར་བའི་ཆ་ནས་རེད་ཟེར་ཡ་རེད། ཁ་ཤས་ཀྱིས་ཟེར་དུས་ན། མདོ་སྔགས་ཀྱི་ལུགས་ལ་རླུང་མར་ཐིམ་ནས་རེད་བ། ད་འདི་བྱང་སེམས་འཕགས་པ་ལ་རེད་བ། བྱང་སེམས་འཕགས་པ་ལ་དེ་ནས་ཟག་མེད་ཀྱི་ཡེ་ཤེས་མངོན་དུ་བྱས་འོང་དུས་རླུང་མར་ཐིམ་ནས་ཨ་ནི་འོད་གསལ་ཐམས་ཅད་མཁྱེན་པའི་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་མངོན་དུ་བྱས་པའི་སྐབས་སུ་མངོན་སུམ་རེད་ཟེར་མཉམ་བཞག་དེ། འོ་རྗེས་ཐོབ་ཀྱི་སྐབས་སུ་གང་ག་རྟོགས་པ་རེད་ཟེར་མཁན་དེ་འདྲས་ཡོད་རེད། སྤྱིར་བཏང་གི་སྐོར་སུ་མཉམ་བཞག་ལ་སོགས་གསལ་བའི་ཡེ་ཤེས། རྗེས་ཐོབ་རྟོག་བཅས་ཀྱི་ཡེ་ཤེས་ཟེར་ནས་སྤྱིར་བཏང་མདོ་སྔགས་ཀྱི་འགྲོ་སྟངས་གཅིག་པ་འདྲ་བོ་ཅིག་རེད་བ། རེད། རྗེས་ཐོབ་ཀྱི་སྐབས་སུ་རྟོགས་པ་གི་ལ་སོགས་བེད་སྤྱོད་འདྲ་མ་སོགས་བཏང་ཡ་དེ་ཤས་ཆེ་བ་ཡིན་པ་རེད། ཡིན་རྒྱུ་ད། ད་རྗེས་ཐོབ་ཡེ་ཤེས་ཡིན་པའི་རྒྱུ་མཚན་གྱིས་ཡང་རྟོགས་པ་ཡིན་པའི་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད་བ། སྒྲུབ་པ་སྒོམ་ལམ་རྗེས་ཐོབ་ཀྱི་སྐབས་སུ་འབྱུང་ཡང་རྟེན་འབྲེལ་སྒྱུ་མ་ལྟ་བུའི་གསལ་བར་སྣང་བས་སྒྲ་དོན་འཛིན་རུང་དུ་འཛིན་པའི་རྟོག་བྲལ་ལོ་ཟེར་ཡ་འདྲ་བོ་དེ་འདྲ་ང་ཚོ་གསུངས་བསྡད་ཡ་མང་པོ་ཅིག་ཡོད་བ། ད་དེ་གས་དེ་རེད་བ། སྣང་མཆེད་ཐོབ་གསུམ་གང་རུང་ཡིན་ན་རྟོགས་པ་ཡིན་པས་ཁྱབ་ཟེར། མདོ་གསལ་ལས། རེད། རྟོག་པ་རང་བཞིན་བརྒྱད་ཅུ་ཟེར། མདོ་གསལ་ལས་རྟོག་པ་རང་བཞིན་བརྒྱད་ཅུ་རྟོག་མེད་སྣང་བ་གསུམ་ཟེར། དེ་རྟོག་མེད་ཟེར་ཡ་དེ་ཁོ། རྟོག་པ་དེ་རྦད་དེ་རླུང་གི་གཡོ་བ་ཤས་ཆེན་པོ་ཅིག་ཡོད་རེད་བ། ད་ལྟ་སྣང་བ་གསུམ་དེ་དེ་ལ་ལྟོས་ནས་རླུང་གི་གཡོ་བ་ཤས་ཆུང་ཆུང་ཞེ་པོ་ཅིག་ཆགས་རེད་བ། ཤིན་ཏུ་ཕྲ་བའི་སེམས་ཁམས་སླེབས་རེད་བ། འོ་དེ་བྱེད་དུས་ནི་འདི་ལ་རྟོག་མེད་ཟེར་དགོས་དེ་རེད། ད་རྟོག་པ་གང་ག་ཕར་ཐིམ་ཚར་རེད། རང་བཞིན་བརྒྱད་ཅུ་ཀུན་རྟོག་ཐིམ་པ་ཡིན་ཙང་རྟོག་མེད་ཟེར་དགོས་རེད། སྤྱིར་བཏང་སྒྲ་དོན་འདྲེས་རུང་འཛིན་པའི་རྟོག་པ་མ་ཡིན་པའི་ཞེས་པའི་དོན་མ་རེད། མདོ་གསལ་ལས་སྣང་མཆེད་ཐོབ་གསུམ་གང་རུང་རྟོག་མེད་དུ་གསུངས་པ་ནི་རང་བཞིན་བརྒྱད་ཅུ་ཀུན་རྟོག་ལ་ལྟོས་ནས་རླུང་སེམས་ཀྱི་གཡོ་བ་ཤིན་ཏུ་ཞན་པས། གཉིས་སྣང་གི་སྤྲོས་པ་ཆུང་བ་ལ་དགོངས་ནས་རྟོག་མེད་དུ་བཤད་ཀྱི། སྒྲ་དོན་འཛིན་པའི་རྟོག་པ་མ་ཡིན་པར་གསུངས་པ་མིན་ནོ། ད་དེ་འདྲ་རེད་བ། ང་ད་ཅི། ད་དེ་རྟོག་པ་ཡིན་མིན་དེ་ལ་དོགས་པ་གཅོད་ཡ་ཅིག་རེད་བ། དེ་རྒྱུ་མཚན་གཅིག་བསམ་བློ་གཏོང་། དེས་ན་ད་དེ་ནི། ད་ད་ལྟ་དེ་ལུགས་ལྡོག་གི་སྣང་མཆེད་ཐོབ་གསུམ་འདི། ལ་སོགས། རྣམ་གྲོལ་ལམ་ཡིན་པ་ཁས་བླངས་འོང་དུས། དེ་ནི་རྟོག་པ་ཡིན་ཟེར་ལབ་བྱས་ན་ག་ལ་ལབ་ན་ཏོག་ཙམ་བདེ་བོ་མེད་རྒྱུ་ཅིག་ཡོད་རེད་བ། ད་མདོ་ཕྱོགས་ལ་ལྟ་ན། མདོ་ཕྱོགས་ལྟ་ན་དེ་ནས་བྱང་སེམས་འཕགས་པའི་མཉམ་བཞག་དེ་ཚོ་མཉམ་བཞག་ཐུན་གཅིག་ལ་རྟོག་མེད་དང་རྟོག་མེད་གཉིས་བརྗེ་བོ་རྒྱག་ཡ་དེ་ཡོང་མ་རེད་བ། འོ་དེ་རེད་བ། ཁོ་མཉམ་བཞག་དེ་ཟབ་ལོས་གཅིག་པ་རེད་བ། སྟོང་ཉིད་ལ་ཨ་ནི་དཔེ་གཉིས་སྣང་ནུབ་པ་དང་འཛིན་སྟངས་ཤུགས་ཆེ་ལོས་གཅིག་པ་རེད་བ། སེམས་དེ་སྟོང་ཉིད་ལ་ཟུག་པ་དེ་གཅིག་པ་རེད་བ་ད། ཇི་ལྟར་དེ་རེད་བ། ཡིན་དེ་ཡིན་ན་ཡང་ད་འདི་རྟོག་པ་བཤད་འདུག་བ། ད་དེ་ལ་སྐབས་དེ་ལ་འོ་ལགས་སོ། དེ་པཎ་ཆེན་དཔལ་ལྡན་ཡེ་ཤེས་ཕེབས་བསྡད་པའི་སྐབས་དེ་བ་རྒྱལ་བ་སྐུ་ཕྲེང་བརྒྱད་པ་གི་སྐབས་དེ་བ་ཡིན་པ་རེད། འོ་དེ་སྐབས་དུ་ལ་དེ་ནས་མཁས་པ་སོགས་ཀྱིས་དེ་ནས་ག་རེ་ཟེར་དགོས་རེད། ད་ད་ལྟ་དབྱངས་ཅན་དགའ་ལོ་དེ་དུས་ཡིན་གྱི་རེད་བ། འོ་དེ་སྐབས་ལ་དེ་ནས་དོགས་པ་མང་པོ་སྐྱེས་ནས་ཇོ་བོ་བཀའ་འདྲི་ཞུས་ནས་པཎ་ཆེན་དཔལ་ལྡན་ཡེ་ཤེས་ལ་དྲི་བ་གཅིག་སྐབས་དེ་གི་དགའ་ལྡན་ཁྲི་པ་དེ་ལ་དྲི་བ་གཅིག་ཞུས་ནས་ད་དེ་ཚོ་འདི་མར་བཀོད་བཞག་རེད། དེས་ན་མཁས་པའི་དབང་པོ་ཟེར་ཁྲི་ཆེན་ངག་དབང་སྙན་གྲགས་དཔལ་བཟང་པོ་གསུངས་ཟེར། ད་ལྟ་བསམ་བློ་གི་ལ་སོགས་དགའ་ལྡན་ཁྲི་པ་གཅིག་རེད། ཁོང་གིས་དེ་ནས་རིམ་པ་བཞི་པའི་དོན་གྱི་འོད་གསལ་ལས་ལངས་མ་ཐག་པའི་ཉན་ཐོས་ཀྱི་དོན་སྤྱི། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཡིན་གསུངས་པ་དག་དེ་གི། འོན་ཀྱང་པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་དཔལ་ལྡན་ཡེ་ཤེས་དཔལ་བཟང་པོའི་གསུང་ལས། རིམ་པ་བཞི་པའི་དོན་གྱི་འོད་གསལ་དང་། དེ་ལས་ལངས་པའི་ལུགས་ལྡོག་གི་ཉན་ཐོས་གཉིས། སྟོང་ཉིད་ཀྱི་དོན་མངོན་སུམ་དུ་རྟོགས་པ་མཚུངས་ཀྱང་ཟེར་བ་དེ་དེ་མངོན་སུམ་ཡིན་གསུངས་པ་དང་། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས། དེ་ནས་འཛིན་ཚུལ་ལ་ཁྱད་པར་ཡོད། འོད་གསལ་གྱི་ཚེ་སྟོང་ཉིད་ལ་བསྒྲིམས་ཏེ་འཛིན་ཚུལ་དམ་ཞིག་གོ་རླུང་གཡོ་ཡོད་མ་རེད་བ། ཉན་ཐོས་ཀྱི་ཚེ་སྔར་གོམས་པའི་སྟོབས་ཀྱིས་འཛིན་ཚུལ་ལྷོད་པོ་འགྲོ་བ་ཡིན་ཞེས་འབྱུང་ངོ་། རླུང་ཅུང་ཟད་གཡོ་འོང་དུས། དེ་ཡིན་ཙང་དེ་མངོན་སུམ་ཡིན་གསུངས་ད། སྣང་མཆེད་ཐོབ་གསུམ་ལ་རྟོག་པ་ཡིན་པས་མ་ཁྱབ་གསུངས་པ་ད་དེ། འོ་ད་དེ་རེད་ད། འོ་ད་ད་ཟུང་འཇུག་ཐོབ་ཚར་རེད། ད་རིམ་པ་དྲུག་ཕལ་ཆེར་བགྲོད་ཚར་རེད་བ། དེ་དེ་དུས་ད་འདི་ནི་ད་ལམ་གཅིག་སྔར་མ་ལྷོད་པའི་ལམ་གསར་དུ་མི་འདྲ་བ་དེ་འདྲ་ག་ཡེ་ལྷོད་ཡ་མ་རེད་ད། ད་ཅིག་སློབ་གཞི་གོམས་པ་བྱས་ནས་ཡར་ས་སོ་སོ་འགྲོ་ཡ་ཅིག་རེད་བ་ད། ད་འདི་ནས་ཡར་དེ་ནས་ད་ས་གི་རྣམ་གཞག་ཅིག་བྱེད་དགོས་རེད་བ། ད་ལྟ་ས་དང་པོ་རེད་བ་ད། དེ་ནས་ཡར་ས་ཡི་རྣམ་གཞག་དེ་ཚོ་ད་ཡང་གསལ་པོ་འདྲ་ཞེ་དྲག་ཡོད་མ་རེད། ད་ཡིན་ན་ང་རང་ཚོ་རྒྱུད་སྟོད་པ་བྱས་ཨ་ནི་སྲད་རྒྱུད་པའི་བླ་མ་གོང་མ་མང་པོ་ཅིག་ཡིན་པ་རེད་ད། དེ་ག་ནང་བཞིན་དབེན་ས་སྙན་བརྒྱུད་པ་དེ་ཚོ་མང་པོ་ཅིག་ཡོད་རེད། འོ་དེ་ཚོ་གིས་ག་རེ་ཟེར་ན། དེ་ནས་ཡང་དེ་ནས་ས་གཉིས་པ་ནས་དེ་ནས་10པའི་བར་དུ་ད་ག་རེ་ཟེར་ན། སྐོར་དགུ་འདྲ་བོ་ཅིག་སྒོམ་ལམ་སྐོར་དགུ་བཞག་སོང་བ་རེད། འོ་དེ་ལ་དེ་ནས་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་གཉིས་གཉིས། དེའི་ངོ་སྐལ་གྱི་སྤང་བྱ་དེ་ལ་དེ་ནས་ཤེས་སྒྲིབ་དེ་ལ་ད་སྐོར་དགུ་ཕྱེ་དགོས་རེད། འོ་ད་དེ་འདྲའི་ཅིག་གསུངས་པ་རེད། ད་ཉོན་སྒྲིབ་ནི་དག་ཚར་བ། འོ་ཤེས་སྒྲིབ་སྐོར་དགུ་ཕྱེ་དགོས་རེད། འོ་ད་དེ་ཤེས་སྒྲིབ་སྐོར་དགུ་བྱས་ནས་དེ་བྱེད་ཡ་ད། དེ་ནི་འདི་ཁ་ཐུག་ལ་ སློབ་པའི་ཟུང་འཇུག་འདི་ཁ་ཐུག་ལ་ད་ས་གཉིས་པ་ནས་ཨ་ནི་10པའི་བར་དེ་ལ་སྤྱོད་པ་གཅིག་ཁེལ་ཡོད་རེད། སློབ་པ་ལྟ་བུའི་དོན་གྱི་འོད་གསལ་གྱི། ལགས་སོ། ག་རེ་ཟེར་དགོས་རེད། དེ་དོན་གྱི་འོད་གསལ་མངོན་དུ་བྱེད་ཡག་གི་ཆེད་དུ་སྤྱོད་པ་ཐ་མ་དེ་ཁ་སང་སྤྱོད་པ་བྱེད་པའི་སྐབས་གསུམ་ཡོད་པའི་ནང་གི་སྤྱོད་པ་ཐ་མ་དེ་འདི་ཁེལ་ཡོད་རེད་བ། དེ་རེད། དེ་ནས་རེད། ད་གཞན་ཅིག་ཞུ་གི་མི་འདུག་ད་དེ་ག་རེད། དེ་ནི་ལམ་མི་འདྲ་བ་ལ་ཡང་ནི་གལ་ཡོད་མ་རེད། དེ་དེ་ག་རེད། དེ་ནས་ཡ་ད་ཡིན་ན་དུས་ཚོད་འགོར་འགྱངས་ཞེ་དྲག་ཡོད་མ་རེད། ད་ཉིན་ཞག་ཁ་ཤས་ཅིག་འགྲོ་ཡ་རེད། ཡིན་ན་དེ་ནི་སྤྱོད་པ་ཟླ་བ་དྲུག་སྤྱད་དགོས་མཁན་དེ་འདྲ་ཡོད་ས་རེད། སྤྱོད་པ་ཟླ་བ་དྲུག་སྤྱད་དགོས་མཁན་ཡིན་ན་དེ་ནི་ཟླ་བ་དྲུག་ལ་འགོར་དགོས་རེད་བ། དེ་མ་འགྲུབ་ན་སླར་ཡང་ཟླ་བ་དྲུག་བྱེད་དུས་ག་ལ་དེ་འདྲ་བྱས་ན་ཡང་ཅིག་སྤྱོད་པ་དེ་གི་སྟེང་སུ་འགོར་ན་མ་གཏོགས་གཞན་ལམ་གྱི་ངོ་བོའི་ཆ་ནས་འགོར་ཡ་གལ་ཡོད་མ་རེད། འོ་ད་ཐུགས་སུ་བཅད་འགྲོ་རྒྱུ་རེད། དེ་འདྲ་བའི་ཟུང་འཇུག་པ་དེ་ཐུགས་དམ་གྱི་རིམ་པ་ཅི་འདྲ་ཞིག་མཛད་པ་ཡིན་ཞེ་ན། རིམ་ལྔ་ལས། ཟུང་འཇུག་ཏིང་འཛིན་ལ་གནས་པ། ལྷ་གཞན་ཅི་ལའང་མི་སློབ་བོ། ཞེས་སྔར་མ་སློབ་པའི་ལམ་ལ་གསར་དུ་སློབ་རྒྱུ་མེད་ཀྱང་སློབ་ཟིན་གོམས་པར་བྱེད་དགོས་ཏེ། དེ་ལྟར་ད་ཟུང་འཇུག་གི་ཡོན་ཏན་ཐོབ་འོང་དུས་ད་ང་རང་ཚོ་དངོས་གནས་ཟུང་འཇུག་པ་དེ་ཚོ་གི་ཡོན་ཏན་དེ་ད་བརྗོད་ཐུབ་ཡ་ཡོད་མ་རེད། དངོས་གནས་རེད། ད་ཕལ་ཆེར་ང་ཚོ་གི་ཅིག་འགྲོ་འཆག་ཉལ་འདུག་ལ་སོགས་པ་ང་རང་ཚོ་གི་གཟུགས་སྒྲ་དྲི་རོ་རེག་བྱ་ལོངས་སྤྱོད་བྱ་སྤྱོད་བྱེད་ཟེར་ཡ་གཟུང་བ་འཛིན་པ་ཟེར་ཡ་འདི་ཚོ་ང་རང་ཚོ་གི་སོ་སོའི་སྐྱེ་བོ་དང་དེ་འདྲའི་གི་ཅིག་ད་གི་གང་ཟག་འོག་མ་འདི་ཚོ་གི་དེ་ནས་རྟོག་པའི་ཚོད་འཛིན་འདྲ་བོ་བྱས་ནས་ཅིག་བཞག་བཞག་ཆོག་གི་རྣམ་གཞག་ཅིག་ཡོད་རེད་བ། འོ་ད་དེ་ཐམས་ཅད་ཟུང་འཇུག་པ་ལ་ཞིག་པ་ཡིན་པ་རེད་ད། འོ་དེ་འདྲ། དེ་བྱེད་དུས་གང་ལ་ད་ཟུང་འཇུག་པའི་དཔེར་ན་ད་ལྟ་མཆོད་པ་འདྲ་བོ་ཅིག་ཕུལ་བ་ཡིན་ན་ཡང་ཨ་ནི་དབང་བསྒྱུར་བའི་གཟུགས་ཟེར་ཡ་དེ་ཁོ་རང་དེ་ག་རང་ཤིན་ཏུ་ཕྲ་བའི་རླུང་སེམས་དེ་ཡང་རྟོག་མེད་ངོ་བོ་ལ་བསྒྱུར་ནས་ཕུལ་ནས་ཕུལ་ཡ་འདྲ་བོ་འདྲ། འོ་དེ་འདྲས་བྱས་ན་ཁོ་ཁམས་གསུམ་བརྟན་གཡོ་ལ་དབང་བསྒྱུར་བ་ཡིན་ཟེར་རེད། འོ་དེ་བྱེད་དུས་ད་དེ་དེ་ནས་ཅིག་ཐ་མལ་པའི་ང་རང་ཚོ་མཎྜལ་དང་གཏོར་མ་མཆོད་པ་ཟེར་བ་དེ་ཚོ་ལ་ལྟོས་ཀྱི་ཡོད་མ་རེད་ད། འོ་དེ་རེད། ད་ང་ཚོ་ཡིན་ན་ཁོ་ཡིད་སྤྲུལ་གྱི་མཆོད་པ་ཟེར་ཡ་དེ་ཡིད་ཀྱིས་ཡར་སྤྲུལ་པ་ཙམ་མ་གཏོགས་གལ་ཡོད་མ་རེད་བ། ད་ཁོ་ཚོས་དེ་གང་ལ་དེ་ག་ན་ཁོ་བཀོད་པ་བསམ་གྱིས་མི་ཁྱབ་པའི་དེ་ནས་གཟུགས་ཀྱི་དངོས་སུ་དེ་ནས་རླུང་ལས་རླུང་ཉེར་ལེན་བྱས་ནས་ཡར་བསྒྱུར་ཐུབ་ཀྱི་འདུག་བ། འོ་ད་དེ་འདྲ་ཡོད་རེད་ད། རིམ་ལྔ་ཏིང་འཛིན་ལྷ་གཞན་ཅི་ལ་ཡང་མི་སློབ་བོ། ཞེས་སྔར་མ་སློབ་པའི་ལམ་ལ་གསར་དུ་སློབ་རྒྱུ་མེད་ཀྱང་སློབ་ཟིན་གོམས་པར་བྱེད་དགོས་ཏེ། དེའི་རགས་པའི་ལུས་རྟེན་ལ་གནས་ནས་ཤེས་སྒྲིབ་སྤོང་བའི་དོན་དུ་བསམ་གཏན་གཉིས་ཀྱི་སྡུད་རིམ་སོགས་ཡང་ཡང་ད་སྟོང་ཉིད་སྒོམ་རྒྱུ་རེད་མ་གཏོགས་རྩ་རླུང་ཐིག་ལེ་ཉམས་ལེན་གཞན་ཡོད་མ་རེད། ལམ་ལ་བོགས་དབྱུང་བ་སྐབས་སུ་བབ་པའི་ཚེ་སྤྱོད་པ་གསུམ་པོ་གང་རུང་དུ་སྤྱད་དགོས་རེད་བ། གང་རུང་ལ་བསླབས་པས་དབང་པོའི་རིམ་པས། ད་དབང་པོ་རབ་ཡིན་ན་ཟླ་བ་དྲུག་ལ་ལྟོས་དགོས་མ་རེད། ཞག་པོ་ཁ་ཤས་མ་གཏོགས་སྤྱད་དགོས་མ་རེད། དབང་པོའི་རིམ་པས་ཟླ་བ་ཕྱེད་དང་ཟླ་བ་གཅིག་གམ་དྲུག་ཚུན་ཆད་ལ་མི་སློབ་པའི་ཟུང་འཇུག་འགྲུབ་པའི་མཚན་མ། འོ་དེ། འོ་ད་ཟླ་བ་དྲུག་མ་གཏོགས་འགོར་མི་འདུག་ག་ཚོད་འགོར་ན་ཡང་། ད་མི་སློབ་པའི་ཟུང་འཇུག་འགྲུབ་པའི་རྟགས་མཚན་དེ་ནི་གཟུགས་ཕྲ་བ་དང་། གཟུགས་ཕྲ་བ་དང་རགས་པ་ཡང་ཁྱབ་པ་ཡང་དག་ཐུབ་པ་ཉིད། རབ་ཏུ་གསལ་བ་ཉིད་བསྟན་པ། དབང་ཕྱུག་ཉིད་དང་འདོད་དགུར་སྤྱོད། ཞེས་སྤྱོད་བསྡུས་ལས་གསུངས་པ་ལྟར་གྱི་དབང་ཕྱུག་གི་ཡོན་ཏན་བརྒྱད། འོ་ད་དེ་ཟུང་འཇུག་ཐོབ་ཡག་གི་རྟགས་མཚན་དེ་རེད། ཟུང་འཇུག་ཟེར་དགོས་ར་མི་སློབ་པའི་ཟུང་འཇུག་ད་སངས་རྒྱས་ཀྱི་གོ་འཕང་བརྙེས་པའི་རྟགས། ད་འདི་ད་ལྟ་ཀློང་རྡོལ་བླ་མ་རིན་པོ་ཆེ་གི་སྡོམ་129་ནང་ལ་ཡོད་རེད། འོ་ད་དེ་ནས་གཟིགས་གཞན་འགྲིག་མ་རེད་པས། ད་དེ་གོ་བདེ་བོ་ཡོད་རེད། ཞེས་སྤྱོད་བསྡུས་ལས་གསུངས་པ་ལྟར་གྱི་དབང་ཕྱུག་གི་ཡོན་ཏན་བརྒྱད་ཐོབ་པ་དང་། སླར་ཡང་སམ་བུ་ཊི་བརྟག་པ་བཅུ་པ་ནས་གསུངས་པའི་མཚན་མ་རྣམས་འབྱུང་བར་འགྱུར་རོ། དབང་ཕྱུག་གི་ཡོན་ཏན་བརྒྱད་དང་ཡོན་ཏན་གྱི་དབང་ཕྱུག་བརྒྱད་དོན་མི་གཅིག་སྟེ། ད་ཡོན་ཏན་དབང་ཕྱུག་བརྒྱད་ཟེར་ཡ་དེ་སངས་རྒྱས་གོ་འཕང་རོ། དང་པོ་བརྒྱད་ནི་སློབ་པའི་ཟུང་འཇུག་པའི་རྒྱུད་ལ་ཡོད། ཕྱི་མ་བརྒྱད་པོ་དེ་སངས་རྒྱས་ཁོ་ནའི་ཡོན་ཏན་ཡིན། འོ་ད་ཅི་རེད་ཡིན་ནོ་ཟེར་ད་དེ་འདྲ་ཟེར། དེ་ལ་སྤྱོད་པ་ཞེས་པ་ནི་ད་སྤྱོད་པ་དེ་ད། བསྐྱེད་རིམ་པའི་སྤྱོད་པ་དང་ཨ་ནི་ག་ཟེར་རྫོགས་རིམ་པའི་སྤྱོད་པ་ཟེར་འདུག་བ། ད་སྤྱོད་པ་ལ། ད་སྤྱོད་པའི་སྐོར་འགྲེལ་བཤད་བསྡུས་བསྡུས་བྱས་འདུག་སྤྱོད་པ་ཞེས་པ་ནི་འདོད་ཡོན་སྤྱི་དང་ཁྱད་པར་རིག་མའི་འདོད་ཡོན་ལ་རང་བཞིན་ཤེས་པའི་སྒོ་ནས་སྤྱད་པས་ཟེར་བ་དེ། རང་བཞིན་ཤེས་པའི་སྒོ་ནས་སྤྱད་པ་ཟེར་དེ་རེད་བ། འདོད་ཆགས་ཡིན་ན་འདོད་ཆགས་ཀྱི་ཀུན་སྤྱོད་ལ་གནས་ན་ཡང་འདོད་ཆགས་ཀྱི་སྐྱོན་གྱིས་མ་གོས་པ་ཡིན་པ་རེད་བ། ཇི་ལྟར་ད་བླ་མ་དེ་ཚོ་གི་རིག་མ་བསྟེན་དེ་ཡང་འདྲ་བོ་དེ་ཚོ་སྤྱོད་པ་ཡིན་པའི་སྐད་ཆ་རེད་ད། བླ་བྲང་ཆེན་པོ་བརྒྱབ། འཁོར་བུ་སློབ་མང་པོ་ཉར། ཨ་ནི་རིག་མ་གཉིས་གསུམ་ཡང་ཉར་དེ་བྱས་ནས་དེ་ཚོ་སྤྱོད་པ་ཡིན་པའི་སྐད་ཆ་རེད་བ་ད། ད་ང་རང་ཚོ་དེ་ཚོ་སྤྱོད་པ་གྲངས་བརྩི་དགོས་ཀྱི་རེད་ད། དོན་དངོས་པོའི་གནས་ཚུལ་སྤྱོད་པ་ཡིན་ན་མིན་ན་ཅི་ཞིག་རེད་བ། སྟོང་ཉིད་ཀྱི་ལྟ་བ་ཡར་རྒྱས་འགྲོ་དགོས་རེད་བ། འོང་ལགས་སོ་དེ་རེད། དེ་ནི་སྤྱད་པས་ནང་གི་ཏིང་ངེ་འཛིན་ལ་ལྷག་པར་འབད་དེ། ཉམས་ལེན་དེ་ཉིད་ལ་བོགས་ལྷག་པོ་ཞིག་འདོན་པའི་ཐབས་བྱས་འདུག་བ། བོགས་ཟེར་ན་ཀ་ཁེ་བོགས་ཟེར་དེ་རེད་བ། བ་ན་རོ་བོ་ག་ས་བོགས་ཟེར་དེ་ཁེ་བོགས། ཁེ་བཟང་འདྲ་བོ་དེ། སྐྱེད་ཀ་འདྲ་བོ་ཅིག་དཔེ་ལྷག་པོ་ཅིག་ཐོན་ནས་ལམ་སང་ཁོ་རང་ཡར་འགྲོ་ཡག་གི་ཐབས་འདྲ་བོ་དེ། བོགས་ལྷག་པོ་ཞིག་འདོན་པའི་ཐབས་ལ་སྤྱོད་པ་ཞེས་བྱ་སྟེ་ཟེར། དབྱེ་ན་དེ་ནི་སྤྲོས་བཅས་དང་སྤྲོས་མེད་དང་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་གསུམ་ཡོད་དོ། འོ་ད། ད་འདི་སྤྱོད་པ་གསུམ་གྱི་མཚན་ཉིད་དེ་དང་པོ་སྤྲོས་བཅས་ཀྱི་སྤྱོད་པའི་མཚན་ཉིད་དེ་དེ་རེད་ད། ད་ངས་སྤྱིར་བཏང་དེ་ཚོ་དེ་བསྐྱེད་རིམ་དེ་ཚོ་ནང་ལ་ཡོད་རེད་དེ། ལས་རྒྱ་དང་འདྲ་འབག་ཆས་གོས་སོགས་ཡོད་པ་གང་ཞིག་ཟེར། ད་དེ་ཅི་ཅ་ལག་མང་པོ་ཞེ་པོ་ཅིག་དགོས་རེད་བ། ཆས་གོས་སོགས་ཡོད་པ་གང་ཞིག་ཟེར། བརྡ་དང་བརྡ་ལན་སོགས་བྱ་བའི་སྤྲོས་པ་དང་བཅས་པའི་སྤྱོད་པ་དེ་སྤྲོས་བཅས་ཀྱི་སྤྱོད་པའི་མཚན་ཉིད། ད་ལྟ་ཟློས་གར་ཚོགས་པ་ལ་དཔེ་བཞག་བྱས་ན་འགྲིག་གི་འདུག་བ། འདྲ་འབག་དང་ཆས་གོས་དེ་ལུང་པ་སོ་སོ་གང་འདྲ་གང་གང་ཡོད་རེད་བ། དེ་ནས་བརྡ་དང་བརྡ་ལན་ཟེར་ཡ་དེ་དཀའ་ལས་ཁག་ཤོས་ཡིན་ས་རེད། བརྡ་དང་བརྡ་ལན་ཟེར་མཁན་དེ། ང་རང་ཚོ་སྐད་འདིའི་ཐོག་ནས་རེད་ཀྱི་མི་འདུག་བ། ཁོ་རང་གསང་བ་མཁའ་འགྲོ་མ་ཐམས་ཅད་ལ། དཔའ་བོ་དང་མཁའ་འགྲོ་ཐམས་ཅད་ལ་ཐུན་མོང་མ་ཡིན་པའི་སྐད་ཅིག་ཡོད་རེད་བ། ལུས་ཀྱི་བརྡ་ཡོད་རེད་ལ། ངག་གི་བརྡ་དེ་ཐུན་མོང་མ་ཡིན་པའི་སྐད་ཅིག་ཡིན་པ་རེད། ལུས་ཀྱི་བརྡ་ལ་ཡང་ཁོ་རང་ལུས་ཀྱི་རྣམ་འགྱུར་བྱེད་ཡ་ཅིག་ཡོད་ས་རེད། ངག་བརྡ་ལུས་བརྡ་དེ་འདྲ་ཡོད་རེད། ད་དེ་བདེ་མཆོག་རྩ་རྒྱུད་ཀྱི་སྐབས་སུ་མང་པོ་ཅིག་ཞིབ་པ་གསུངས་འདུག་བ། དེ་འདྲ་ཅིག་བྱས་ནས་ད་དེ་ཤེས་དགོས་འདུག་བ། སྐད་དེ་གི་དེ་ཤེས་དགོས་རེད། ཁོ་རང་ཚོ་ཐུན་མོང་མ་ཡིན་པ་དེ། དེ་གའི་དེ་ཡོད་པ་དེ་ལ་སྤྲོས་བཅས་བྱ་དགོས་རེད། ལས་རྒྱ་དང་ཟེར། ད་ལས་ཀྱི་ཕྱག་རྒྱ་མ་དག་ཡོད་རེད་བ། དེ་བྱས་ཨ་ནི་འདྲ་འབག་དང་ཆས་གོས་གང་འཁྲི་བ་ལ་སོགས་པ་དེ་ཚོ་ཡོད་པ་གང་ཞིག་བརྡ་དང་བརྡ་ལན་དེ་སྐད་དེ་ཡང་དེ་ག་སེ་ཅིག་ལ་སོགས་དམ་དོན་མ་བྱས་ནས་ང་རང་ཚོ་ཐ་མལ་པའི་སྐད་ཀྱི་ཐོག་ནས་ཕར་སྐད་ཆ་བཤད་བྱུང་མཁན་འདྲ་བོ་ཅིག་ཡིན་ན་དེ་ནི་དེ་ལ་སྤྲོས་མེད་ཟེར་ལབ་རེད། འོ་དེ། འོ་ལ་ད་དེ་འདྲ་ཅིག་རེད་བ་ད། འོ་དེ་ནས་ལས་རྒྱ་དང་ཟེར། འདྲ་འབག་ཟེར་ཡ་དེ། འདྲ་འབག་ཟེར་ཡ་དེ་དེ་རེད་བ་ད། འབག་ལྟ་བུ་ཅིག་རེད་བ། ཆས་གོས་སོགས་ཡོད་པ་གང་ཞིག་བརྡ་དང་བརྡ་ལན་སོགས་བྱ་བའི་སྤྲོས་པ་དང་བཅས་པའི་སྤྱོད་པ་དེ་སྤྲོས་བཅས་ཀྱི་སྤྱོད་པའི་མཚན་ཉིད། ད་གང་རྒྱ་ཆེ་ཆེ་ནོ། རྒྱལ་པོ་ཨིནྡྲ་བོ་དྷི་ལྟ་བུ་ཡིན་ཟེར། ད་སྤྲོས་བཅས་ཀྱི་སྤྱོད་པ་བྱེད་མཁན། དེ་གང་ཞིག་ཟེར་ད། རེད་བ། ད་ལས་རྒྱ་བྱས་ཨ་ནི་ཆས་གོས་ལ་སོགས་པ་ཡོད་པ་གང་ཞིག་ལ་བརྡ་དང་བརྡ་ལན་སོགས་བྱ་བའི་སྤྲོས་པ་དང་བྲལ་བའི་སྤྱོད་པ་དེ། ལ་སོགས་སྤྲོས་མེད་ཀྱི་སྤྱོད་པའི་མཚན་ཉིད། ད་ང་ཚོ་ད་ལྟ་དེ། ཚོགས་གཏོང་དུས་སྐབས་ལ། ད་ང་ཚོ་ཞབས་བརྟན་ལ་མང་པོ་འགྲོ་མྱོང་རེད་ང་ནི། དེ་བྱེད་དུས་ཚོགས་གཏོང་དུས་ལ་རྒན་ཁ་ཤས་ཡག་པོ་ཡོད་རེད། ཚོགས་དེ་གཏོང་དུས་སྐབས་ལ། དམ་ཚིག་འདྲ་བོ་དེ། ག་རང་ཅིག་གསུང་གི་འདུག་བ། ངོ་མ་རྒན་པ་དེ་ཚོ་ཁ་ཤས་ཉམས་ལེན་ཡག་པོ་ཡོད་མཁན་དེ་ཚོ་དཔེ་མི་སྲིད་ཡག་པོ་རེད་དེ་ཚོ། ག་རེ་ཟེར་ན། ང་སྔ་མ་སྒང་ཏོག་ལ་འགྲོ་དུས། བླ་རྒན་ཁ་ཤས་ཀྱི་མཉམ་དུ་ལ་ཞབས་བརྟན་འགྲོ་མྱོང་། འོ་དེ་དུས་བླ་རྒན་གཅིག་གིས་ཕར་ལྟ་དུས་སྤྲོ་ཚ་བོ་འདྲ་ཅིག་ཡོད་རེད། བླ་རྒན་ལ་ཁམས་པ་འདྲ་བོ་ཅིག་ཡིན་ཟེར། འོ་དེ་གིས་དེ་ལབ་ཡོང་འདྲ། དོན་དུ་ཚོགས་གཏོང་དུས་ག་ལ། སྐབས་སྐབས་ལ་ངས་འདོན་པ་འདོན་གི་ཡོད། ཁོང་གིས་དེ་དོན་དུ་ཚོགས་གཏོང་དུས་ག་ལ་སྤ་རུ་བཞག་མ་ཡོང་ཨ་ཟེར་ལབ་ཡོད་དོ། ཆང་འཐུང་བསྡད་མ་ཡོང་། ཚོགས་ལ་མ་གཏོང་བར་ཁ་གྲག་མ་ཡོང་ཟེར། ཁྱད་མཚར། བླ་རྒན་ཁྱད་མཚར་འདུག་དྲན་སོང་ངས། དེ་གནད་འགག་ཡིན་འདུག་བ། ཚོགས་འཁོར་དུས་སུ་འཐབ་རྩོད་བྱེད་ཟེར་ཡ་དེ་གི་ཉེས་པ་སྦོམ་པོ་རེད་འདུག་ང་རང་ཚོ་ཧ་མ་གོ་ནས་ཧ་ཧུ་ཟེར་བསྡད་དེ། དེ་གི་ཚོགས་བཏང་དུས་ག་ལ་ག་རེ་ཟེར་དགོས་རེད། དངོས་གནས་ཚོགས་བསགས་སྒྲིབ་སྦྱོང་ཡོང་གི་ཡོད་དུས་ག་རེ་འོང་ཧ་གོ་ས་མ་རེད། ད་དེ་འདྲ་བྱས་ད། དེ་ལྟ་བ་དེ་འདྲ་སྐད་ཆ་བཤད་མ་ཡོང་ཨ། དེ་འདྲ་ལ། ཨ་ནི་པ་རུ་པ་རུ་ལ་ཚོགས་ལ་གཏོང་རྒྱུ་རེད་གི་མི་འདུག་ན་རྒྱལ་བའི་ཞབས་བརྟན་འདོན་ནས་འདོན། དེ་ནས་མར་བྲིས་བཞག་ཤོག་ཟེར་ལབ་ཡོད་འདུག་ཁོ་རང་ཚོ་རྒན་པ་རེད། དེ་ནས་དེ་གཉིས་ཁ་ཉན་དགོས་རེད་བ། དེ་ངས་དེ་དུས་གནད་འགག་འདྲ་དེ་ཧ་གོ་མ་སོང་། དེ་དེ་ཡིན་འདུག་བ། ད་ང་རང་ཚོ་དེ་ནས་ཚོགས་ལ་དེ་གཏོང་ག་ལ་མོ་དེ་ལ་དེ་ནས་དེའི་པ་རུ་དེ་ལ་ཚོགས་དེ་མར་བཀྲམ། དེ་དེ་ལ་བསྡད་ནས། དེ་སྐད་ཆ་བཤད། དེ་སྡུག་གི་རེད་ནས་ཡར་མར་སྐད་ཆ་ཐོག་སུ་མར་སུ་བཤད་ནས་དེ་ནས་འཐབ་རྩོད་བྱེད་ཡག་གི་ཉེན་ཁ་ཡོད་རེད་བ། དེ་ནས་ཡར་ཇོ་ཡི་གཙུག་ལག་ཁང་ཚོགས་གཏོང་དུས་ག་འདྲས་འདུག་དེ་ནས། ཁྱོད་ནི་ད་བུ་མོ་དེ་ཚོ་གི་འབུ་རས་ཆེ་ཐག་ཆོད་རེ་རེ་ཁྱེར། དེ་ནི་དེ་ནི་འཐབ་རྩོད་བྱེད་ཡ་ཡིན་པ་རེད་བ། ད་ཁོ་ང་ཆེ་སོང་ཁོ་ཆུང་སོང་ཟེར་དེ་རྣམ་རྟོག་ཁོ་རང་ཁོ་པའི་རྣམ་རྟོག་ཡར་ལྷོང་དེ་ཤོར་རོ། འདི་ཚོགས་ཟེར་མཁན་དེ། ཚོགས་ཚོགས་ཚོགས་ཟེར་ན་ཁྱོད་ངས་ད་གིན་ཞུས་པ་ནང་བཞིན་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ཉམས་ལེན་བྱེད་ས་གི་དམིགས་བསལ་གྱི་ད་ང་རང་ཚོ་གཅིག་གོ་སྒྲིག་བྱེད་བཞག་རྒྱུ་ཅིག་རེད་འདུག་བ། ཁྱད་པར་དུ་རེད་ད། བདེ་སྟོང་གི་ཏིང་ངེ་འཛིན་གོང་དུ་འཕེལ་ཡག་གི་ཆེད་དུ་དཔེ་དམིགས་བསལ་གྱི་གྲ་སྒྲིག་བྱེད་བཞག་རྒྱུ་ཅིག་རེད་ད། མཆོད་པ་ཙམ་རེད་མི་འདུག་བ། ཚོགས་དེ་སྤྱིར་བཏང་དཀོན་མཆོག་ལ་མཆོད་པ་ཕུལ་ཆོག་རེད་དེ། གཙོ་བོ་ཚོགས་ཚོགས་ཟེར་མཁན་དེ་རྣལ་འབྱོར་པ་ཕོ་མོ་དེ་ཚོ་གི་སོ་སོའི་ལོངས་སྤྱོད་ཡ་དེ་རེད་བ། ལོངས་སྤྱོད་དེ། འོ་དེ་རེད་ད། དེ་ཡིན་དུས་ཨ་ཁུ་ཤེས་རབ་རྒྱ་མཚོ་གི་གསུང་ནང་ལ་ཡོད་རེད། རྒྱུ་སྒྲ་སྟོན་པས་ལ་སྔར་ཡིན་ན་ཚོགས་གཞུང་ལ་ཚོགས་གཏོང་ཡག་གི་ལུགས་སྲོལ་མེད་ཟེར། དེ་མེད་དགོས་པ་དེ་བྱས་ཙང་ཚོགས་ཟེར་མཁན་དེ་ཁོ་ཁེ་ཉེན་ཆེན་པོ་ཅིག་ཡིན་དུས་ཚོགས་གཞུང་ལ་བཏང་བསྡད་ན། དེ་ནས་དམ་ཚིག་སྲུང་མ་སྲུང་འདྲ་མི་འདྲ་ཡོད་རེད་བ། འོ་དེ་གི་ཏག་ཏག་བསྡད་ཀྱི་མེད་རེད་བ་ཁོ། དེ་བྱས་པ་རེད་ད། བྱས་ཙང་ཚོགས་ཟེར་མཁན་དེ། འབྲུག་པ་ཀུན་ལེགས་ཀྱི་ལ་རེ་ཟ་འདོད་ཅན་གྱི་ཚོགས་འཁོར། ང་ཚོའི་ཚོགས་དེ་གང་ག་ཟ་འདོད་ཅན་གྱི་ཚོགས་འཁོར་རེད་འདྲ། དེ་རེད་སོང་ན་དེ་ནས་བྱས་ཙང་དེ་ཚོགས་སུ་མིང་བཏགས་ནས་མ་བཏགས་ནས་དེ་ཏག་ཏག་བསྡད་དགོས་མ་རེད། དེ་དང་འོ་དེ་བླ་རྒན་དེ་ཚོ་གིས་དེ་འདྲས་བྱས་ནས་རྒན་པ་ཁ་ཤས་ཀྱིས་ཨ་ནི་ཚོགས་ཤག་ཚོགས་ཆུང་དེ་ཚོ་ལ་བཱ་ལ་ནནྡ་ཟེར་ནས་ལབ་དགོས་རེད། མ་གཏོགས་ཤ་ཆང་ཟེར་ནས་འབོད་མ་ཡོང་ཨ། འོ་དེ་འདྲས་གསུང་གི་ཡོད་ཨ། དེ་ལྟ་སྟེ་བདག་དང་བདག་ལེན་གྱི་ཁོངས་གཏོགས་རེད་འདུག་བ་དེ། ཁོ་ཐ་མལ་པའི་ཚོགས་ཀྱི་རྫས་ཀྱི་གཙོ་བོ་དེ་ཤ་ཆང་གཉིས་དེ་རེད་བ། འོ་དེ་གཉིས་ལ་བཱ་ལ་དང་ནནྡ་ཟེར་ནས་ལབ་མ་གཏོགས། ཨ་ནི་སྐབས་དེར་དེ་ལབ་གི་མ་རེད། ཚོགས་ཤ་ཚོགས་ཆང་ལབ་གི་མ་རེད། འོ་དེ་དམིགས་བསལ་གྱི་ཡང་ཁོ་རང་དེ་ཚོ་གནད་འགག་ཤེས་ལྡན་མཁན་དེ་ཚོ་གི་དེ་རེད་འདུག་བ། འོ་དེ་ནས་ཚོགས་དེ་ཚོགས་ལྷག་དེ་བཏང་ཚར་སོང་ན་རེད་བ། དེ་ནས་ཚོགས་ཀྱི་དཀྱིལ་འཁོར་དེ་གྲོལ་བ་རེད་གསུངས་ནས། ཚོགས་ཀྱི་དཀྱིལ་འཁོར་དེ་གྲོལ་འགྲོ་དུས་དེ་ནས་ལགས་སོ། མི་མང་དེ་ཚོ་ལ་མར་བཀྲམ་ན་འགྲིག་ཞིང་། མཆོད་ཡོན་ཁ་ཤས་ཀྱིས་བླ་གྲྭ་པ་དེ་ཚོ་ལ་མར་མ་བཀྲམ་སྔོན་ནས་རང་ཁང་ནང་མི་ནང་འཁྱེར་འགྲོ་མཁན་དེ་འདྲ་འདུག་ཨ་དེ་ཚོ་ཡག་པོ་མི་འདུག་དེ་ནི། དེ་ཕྱི་ལོགས་ལ་འཁྱེར་འགྲོ་བ་ཚོགས་བཀྲམ་ཡ་དེ་ཚོ་དབང་མ་ཐོབ་པ་ལ་དངོས་གནས་རེད་ཡོད་མ་རེད་བ། ད་ཁོ་ལྷ་མིའི་མགྲོན་རེད། ལྷ་མིའི་མགྲོན་དེ་ཚོ་ལྷ་མགྲོན་དབང་མ་ཐོབ་ན། དངོས་གནས་ཀྱི་ཚོགས་སྐལ་བ་དེ་ཡོད་མ་རེད་བ། ལྟ་བའི་ཉམས་ལེན་མེད་ན་ཡོང་བ་མ་རེད། འོ་ད་དེ་རེད། བྱས་ཙང་རྒྱུད་པ་སྟོད་སྨད་ལ་མེད་ཟེར་ཡ་དེ། ད་དེ་རིང་ཁ་སང་ད་ཁོ་གཏོང་འདི་ཤོར་རེད་ད་ཚོགས་ད་ད། བྱས་ཙང་འོ་ད་དེ་རེད། དེ་ཚོ་ངས་འཁྲུལ་འགྲོ་རེད་ད་དེ་ནས་ཕ། ཀློང་རྡོལ་བླ་མ་རིན་པོ་ཆེ་གི་ཅིག་ལོ་རྒྱུས་བྱས་པ་རེད། དེ་གོ་རྒྱུ་ཆེན་པོ་འདུག་བ། དེ་དཔེ་གོ་རྒྱུ་འདུག་དེ་བྱས་རེད། ག་རེ་ཟེར་ན། ད་ཕུར་ལྕོག་ངག་དབང་བྱམས་པ་དེ། ད་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་ཚོ་ད་ཀློང་རྡོལ་བླ་མའི་དགེ་རྒན་གཙོ་བོ་རེད་བ་བླ་མ། ད་དུང་ཕུར་ལྕོག་ངག་དབང་བྱམས་པ་ད་ཁོང་རང་གི་གྲྭ་ས་ནས་དཔེ་ཁྲིད་དགེ་རྒན་འདྲ་བོ་ཅིག་ཡིན་ས་རེད། དེ་བྱེད་དུས་ད་དགེ་རྒན་གཙོ་བོ་གཅིག་རེད། ད་རྩ་བའི་བླ་མ་རེད། ད་དེ་གི་ཡང་སྲིད་སྐྱེ་བ་རེད། དེ་འཕན་པོ་ལ་འཁྲུངས་པ་རེད། ཕུར་ལྕོག་སྐུ་ཕྲེང་གཉིས་པ་དེ། དེ་ཐུགས་རྒྱུད་འཇམ་པོ་ཞེ་པོ་ཅིག་རེད་མ་གཏོགས་ཅིག་གི་དེ་ཡང་སྲིད་དེ་ཡོན་ཏན་ཆེན་པོ་འདྲ་དེ་འདྲ་ཞེ་དྲག་བྱུང་ཡོད་མ་རེད། དེ་ད་ཕྱག་མཛོད་དེ་ཚོ་ད་ཞེ་པོ་ཅིག་ཡང་ཅིག་འཇིག་རྟེན་རྒོད་པོ་འདྲ་ཞེ་པོ་ཅིག་འདུག་བ། དེ་བླ་བྲང་དཔེ་ཆེན་པོ་ཡིན་ས་རེད། གང་ཡིན་དེ་དཔེ་ཆེན་པོ། དེ་བྱེད་དུས་ད་བླ་མ་ཕྱག་མཛོད་ཀྱི་དབང་དུ་ཤོར་འགྲོ་དགོས་རེད་བ་ད། དེ་ཀློང་རྡོལ་བླ་མ་གིས་ད་ཅིག་བླ་མ་དེ་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ལ་དཀའ་ལས་ཞེ་པོ་རྒྱག་འདུག་དེ་བླ་མས་ཀློང་རྡོལ་བླ་མའི་ཞལ་ལ་ཉན་དགོས་ཀྱི་ཡོད། ད་ཕྱག་མཛོད་ཀྱི་ཁ་ལ་ལྟ་དགོས་ཀྱི་ཡོད། དེ་གཉིས་བར་དུ་བླ་མ་ལ་དཀའ་ངལ་འཕྲད་ནས་དེ་བྱེད་བསྡད་འདུག་དེ་ལ་ཀློང་རྡོལ་བླ་མ་གིས་དེ་ནས་གཞུག་དེ་གཡུག་བཞག་པ་རེད་ད། ད་ཁྱེད་རང་ང་ས་ལ་ཞེ་དྲག་ཞེ་དྲག་མ་ཡོང་ཟེར་ལབ་ནས་དེ་འདྲ་བྱས་བཞག་ཡོད་འདུག་དེ་ནས་ཀྱི་སྣང་བ་འདྲ་བོ་དེ་ལ་ཀློང་རྡོལ་བླ་མའི་སྣང་བ་དེ་ལ། སྣང་བ་འདྲ་བོ་དེ་ལ་བཤེས་གཉེན་བསྟེན་ཚུལ་དེ་ཇི་མ་ཇི་བཞིན་བྱེད་མི་ཐུབ་མཁན་གྱི་བཟོ་འདྲ་བོ་ཅིག་དེ་འདྲའི་སྣང་བ་འདྲ་བྱུང་ཡིན་ཟེར་རོ། ད་གཞུག་གུ་དེ་ནས་བལ་ཡུལ་གྱི་གོར་ཁ་གི་དམག་དེ་སླེབས་རོ། གོར་ཁའི་དམག་དེ་སླེབས། དེ་ནས་དབུས་གཙང་གཉིས་ལ་དཔེ་དཀའ་ངལ་འཕྲད། ད་བཀྲ་ཤིས་ལྷུན་པོ་དེ་ཚོ་གཏོར། དེ་འདྲ་བྱས་ནས། དབུས་གཙང་ལ་དཀའ་ངལ་ཞེ་པོ་ཅིག་འཕྲད། ཕར་འགྲོ་ཚུར་འགྲོ་དེ་ཚོ་མང་པོ་ཆད། རྒྱུ་ལམ་འདྲ་དེ་ཚོ་མང་པོ་ཆད། ཨ་ནི་བྱ་བྲལ་བ་དེ་ཚོ་ལ་ཅིག་ཁ་ལག་དེ་ཚོ་མ་རག་དེ་མང་པོ་བྱས་འདུག་བ། ཨོ་དེ་འདྲའི་སྐབས་སུ་དེ་ད་ལྟ་དེ་ཡང་སྲིད་དེ་གི་ཕུར་ལྕོག་རིན་པོ་ཆེ་ཡང་སྲིད་དེ་གི་མཚན་ལ་ག་ལེ་ལ་དེ་ནས་ཡར་ལངས་བྱས་ནས་དེ་ཤ་མར་དེ་ཚོ་ཁྱེར་ནས་ས་ཕ་གི་ར་སྟོད་ཡོད་ས་དེ་ལ་གོམ་པ་བརྒྱབ་ནས་འགྲོ་ཡ་རེད། ཁོ་རང་བླ་མ་ཆེན་པོ་ཞེ་པོ་ཅིག་རེད་ད། དེ་ཀློང་རྡོལ་བླ་མ་རིན་པོ་ཆེའི་སྐུ་མདུན་ལ་སྐྱེས་ནས་དེ་བྱས་ནས་དེ་བྱས་དུས་ནས་ཀློང་རྡོལ་བླ་མ་གིས་ཡང་ཚུར་ཐུགས་རྩིས་ཆེན་པོ་ཆགས་འོང་ཟེར། དེ་ད་ཁྱེད་རང་ཚེ་འདི་ལ་ལམ་སྣ་ཟིན་གྱི་རེད་ཟེར་དེ་གསུངས། ཇི་ལྟ་བ་ད་དེ་འདྲས་བྱས། དེ་ནས་གཞུག་གུ་དེ་ལ་དེ་ནས་ལམ་སྟོན་བླ་མ་ལ་བསྟེན་ཚུལ་ཚུལ་བཞིན་བྱས་ནས་པའི་བཀའ་ཇི་མ་ཇི་བཞིན་ཉན་གི་ཡིན། ད་ཁྱེད་ག་རེ་གསུངས་ན་མ་གཏོགས་ཅིག་ད་ཕྱག་མཛོད་གསོལ་དཔོན་ཁ་ཁྱོན་བཏགས་མེད་གསུངས་ནས་ཐག་བཅད་འདུག་ད་དངོས་གནས་རེད་པས་གསུངས་ནས་ད་དངོས་གནས་རེད་པས། ཁྱེད་རང་ད་ཐག་ཆོད་གི་རེད་པས་ཟེར། ད་ཐག་ཆོད་ཟེར། ད་ང་མི་གཅིག་ཐག་མི་ཆོད་མཁན་མེད་ཟེར། ཁོ་རང་ཚོ་ཡང་སྲིད་གཞན་དག་འཚོལ་ན་ཁོ་རང་ཚོ་ཁུར་ཤེས་རེད་ཟེར། ང་མི་གཅིག་ཐག་མི་ཆོད་ཀྱི་མེད་ཟེར། དེ་ལ་ནི་འོ་ད་ངས་ཁྱེད་རང་ལ་དམ་བཅའ་བྱེད་ཡ་ཁ་ཤས་ཅིག་ཡོད་ད་ཟེར། ལམ་སྟོན་བླ་མ་གིས། དམ་བཅའ་དེ་ཚོ་ཛ་དྲག་པོ་འདྲ་ཡོད་རེད། ད་ཁྱེད་རང་ཁས་ལེན་ཐུབ་ས་རེད་པས་ཟེར་ལབ་ཡོད་དོ། ཐུབ་ས་རེད་ལབ་ཟེར། ཁྱེད་ད་དེ་བྱེད་དོན་ནི། ཁྱེད་རང་གི་བླ་མ་གོང་མ་དེ་ཕུར་ལྕོག་ངག་དབང་བྱམས་པ་དང་དེ་གི་བླ་མ་སྒྲུབ་ཁང་དགེ་ལེགས་རྒྱ་མཚོ་དེ་ཚོ་གིས་སེ་ར་ལ་རི་ཁྲོད་གསུམ་ཡོད་རེད་ད། སྒྲུབ་སྡེ་གསུམ། དེ་ཁ་ཐུག་ལ་བླ་མ་གོང་མ་རྣམ་པ་གི་དགོངས་རྫོགས་ཀྱི་སྐབས་ལ་དེ་ནས་མི་མང་པོ་ཞེ་པོ་ཅིག་འདུས། དེ་ནས་ཚོགས་བཏང་གི་ཡོད་ཟེར་ནས། ད་ཕ་ཇོ་རྡོ་སྡེ་ནང་གི་མི་སྐྱ་གང་ག་ཡར་ཡོང་། ཟི་ལིང་བི་ལིང་ཞེ་པོ་བྱེད་དགོས་ཟེར་རོ། བླ་མའི་དགོངས་རྫོགས་ཡིན་ཟེར་ནས། རི་ཁྲོད་པ་དེ་ཚོ་གིས་ཨ་ནི་ཉི་མ་མང་པོ་ལ་གྲ་སྒྲིག་བྱས་ནས་ད་ཞེ་པོ་བྱས་ཏེ་ཤོག་ཟེར་རོ། ཨོ་ད་དེ་བླ་མའི་དགོངས་རྫོགས་དེ་ཚོགས་དགོས་མ་རེད་ཟེར་བ་རེད། ཚོགས་འཁོར་དེ་ཕར་རྒྱུན་གཅོད་ཤོག་མཚམས་བཞག་ཤོག་དེ་བླ་མའི་དགོངས་པ་རྫོགས་མ་རེད། དེ་གཅིག་ཕར་བཞག་ཤོག་ཟེར། དེ་བཞག་ཐུབ་ཁག་པོ་རེད། བླ་མའི་དགོངས་རྫོགས་མཚམས་བཞག་དགོས་ན་ཁག་པོ་རེད་བ་ད། ཨོ་དེ་གཅིག་ལབ་རེད། གཉིས་པ་དེ་སེ་ར་བྱེས་པའི་ཆོས་ར་ནང་ལ་ཡང་སྲིད་རིན་པོ་ཆེ་ལ་རྡོ་གི་ཁྲི་གཅིག་རྒྱག་ཡིན་ཟེར་རོ། དེ་ཕྱག་མཛོད་དེ་ཚོ་གིས་དཀའ་ལས་ཞེ་པོ་རྒྱག་ཡིན་ཟེར་ད། སྐུ་གོང་མ་དེ་ཚོ་གིས་ངལ་གསོ་རྒྱབ་བྱས་ནས། དེ་ནས་ཆོས་ར་ནང་ལ་རྡོ་གི་ཁྲི་གཅིག་རྒྱབ། ཆོས་ར་ཚོགས་འོང་དུས་དགེ་བསྐོས་སྤོས་འདྲེན་སྤོས་ཁྱེར་ནས་གདན་འདྲེན་ཞུ་བར་འགྲོ་དགོས་ཟེར། ཡང་སྲིད་རིན་པོ་ཆེ། འོ་དེ་བྱེད་དུས་དེ་འགྲིག་གི་མི་འདུག་གསུངས་འདུག་ཨ། ལམ་སྟོན་བླ་མ་རིན་པོ་ཆེ་གིས། ཁྱེད་རང་ག་རེ་ཟེར་ན་བསྡད་ས་ཕར་བྱེས་གཞུང་ལ་གྲྭ་མང་ག་འདྲས་བསྡད་ན་དེ་འདྲས་བསྡད་ཡོད། ཉི་མ་སང་ཉིན་ནས་བཟུང་སྟེ་རྡོ་ཁྲི་དེ་ཕར་རྩ་བ་ཉིད་ནས་ཕར་བཤིག་ནས་ས་ས་མེད་རྡོ་རྡོ་མེད་ལ་ཕར་བསྐྱལ་ཡོད་ཟེར། དེ་གསུངས་རེད་ཟེར་ད། ཨ་ནི་དགེ་བསྐོས་དེ་གྲྭ་ཚང་གི་པའི་དགེ་འདུན་གཏོང་ན་དེ་གི་ལས་ཀྱི་སྣེ་མོ་བཅའ་ཡིག་རྩ་ཚིག་གི་བདག་པོ་རེད། ཁྱོད་མི་གཅིག་སྤོས་འདྲེན་འགྲོ་དེ་ནས་པའི་ཞབས་འདྲེན་རེད། སྤོས་འདྲེན་ཕེབས་མ་ཡོང་ཟེར་ནས་ཡར་ཞུས་ཟེར། ཨོ་དེ་གསུངས་རེད། ད་དེ་བླ་མ་གིས་ཁས་ལེན་མ་ཐུབ་པས་མྱངས་རེད་ད། ཕྱག་མཛོད་ཀྱིས་དཀའ་ལས་ཞེ་པོ་བརྒྱབ་ཚར་ར་དེ། ལས་སླ་པོ་ག་ཡར་དེ་ཕྱག་མཛོད་ཀྱི་འགྲོ་སོང་ག་ཡར་དེ། ད་དེ་ངས་ད་འཕྲོས་ནས་རེད། དེ་ལྟར་གྱི་ད་བླ་མ་དེ་ཚོ་ག་རེ་ཡིན་ན་ང་རང་ཚོ་ཁྲི་དེའི་དོན་དག་ལ་ཞེ་པོ་རྩོད་དགོས་རེད། དཀའ་ལས་ཞེ་པོ་རྒྱག་དགོས་རེད། རེད་ད་དེ་རེད། ཁྲི་དེའི་དོན་དག་དཀའ་ལས་རྒྱག་དེ་གཞུག་བླ་མ་གིས་དེ་ཏག་ཏག་བྱས་ནས་དེ་འདྲ་བྱས་གནང་འདུག་བ། དེ་ནི་དཔེ་ཐུགས་དགྱེས་པོ་གནང་། ད་དེ་སྐབས་དེ་ལ་པཎ་ཆེན་དེ་ད་ལྟ་འདི་རེད། ད་དཔལ་ལྡན་ཡེ་ཤེས་འདི་རེད། མ་རེད་མ་རེད། འདི་ཡང་སྲིད་དེ་པཎ་ཆེན་བསྟན་པའི་ཉི་མ་དེ་རེད། རྒྱལ་བ་དེ་འཇམ་དཔལ་རྒྱ་མཚོ་རེད་བ། རྒྱལ་བ་སྐུ་ཕྲེང་བརྒྱད་པ་དེ་རེད། ཁོང་རྣམ་པ་གཉིས་ཀ་ཕུར་ལྕོག་ངག་དབང་བྱམས་པའི་སློབ་མ་རེད་བ། རྒྱ་བོད་གཉིས་ཀ། ཨོ་དེ་ཡིན་དུས་གང་ལ། ཨ་ནི་ཡང་སྲིད་རིན་པོ་ཆེ་དེ་ལ་ད་ང་རང་གཉིས་པཎ་ཆེན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གཉིས་ཀ་གདན་འཛོམས་པའི་སྐབས་ལ། རྣམ་པ་གཉིས་ཀྱིས་ད་ཕུར་ལྕོག་ཡང་སྲིད་ཡང་སྤྲུལ་རིན་པོ་ཆེ་དང་ང་གཉིས་ཀྱིས་ཅིག་ད་རིན་པོ་ཆེ་ལ་ཅིག་གཟིགས་པ་བདག་སྐྱོང་ཏོག་ཙམ་དགོས་ཀྱི་འདུག་གསུངས་ནས་སྒྲུབ་པའི་མཆོད་པ་རེད་ཟེར་སྐུ་གོང་མ་དེ། དེ་བྱེད་དུས་དེ་ནས་ཁོང་ད་ལྟ་ལྕགས་པོ་རི་གི་མཁན་ཆེན་གྱི་གོ་ས་ཅིག་ཡོད་ས་རེད་བ། དེ་ཡག་པོ་ཡོད་ས་རེད། ཅིག་བསྟན་པ་དང་འགྲོ་བའི་དོན་ཡག་པོ་འོང་བ་ས་རེད་བ། ཨོ་དེ་ཕུལ་འདུག་བ། དེ་ཕུལ་ནས་ཡང་སྲིད་རིན་པོ་ཆེ་ཡིད་ལ་སྐད་བཏང་བཙལ། དེ་ཁྱེད་རང་དེ་མཁན་ཆེན་གོ་ས་དེ་བཞེས་དགོས་རེད། ཆོས་འཇིག་རྟེན་ག་རེ་ཐོག་ནས་བྱས་ན་ཡག་པོ་ཡོང་གི་རེད་གསུངས་འདུག་ཁོང་རྣམ་པ་གཉིས་ཀ་གིས་པའི་ཐུགས་བསམ་ཞེ་པོ་བཞེས་ར། དེ་ཡང་སྲིད་རིན་པོ་ཆེ་གིས་ཁྱོན་ནས་ཞལ་རས་ནག་པོ་ཅིག་བསྟན་ནས་ལན་ཁྱོན་ནས་ཕུལ་ཐུབ་ཕོད་ཡོད་མ་རེད། ག་རེ་རེད་གསུངས། ད་ཁྱོད་དེ་དང་ལེན་མི་བྱེད་ན། པཎ་ཆེན་རིན་པོ་ཆེས་དེ་གསུངས་འདུག་ང་དགེ་རྒན་དཔེ་ཁ་ཚ་པོ་ཅིག་ཡོད་ཟེར། དེ་ཁས་ཨེ་ལེན་མི་ལེན་ཤེས་མ་རེད་ཟེར། དེ་ཀློང་རྡོལ་བླ་མ་རིན་པོ་ཆེ་རེད། ཁོང་གི་བཀའ་གསུང་ཅི་སྒྲུབ་བྱེད་ཡ་ངས་ཁས་བླངས་ཚར་བ་ཡིན་ཟེར། འོ་དེ་བྱེད་དུས་དེ་ཁོང་གིས་ཁས་ཨེ་ལེན་མི་ལེན་ཤེས་མ་རེད་ཟེར་ལ། ཁས་ལེན་གི་རེད་གསུངས་འདུག་དེ་གཞུག་གུ་དེ་ཀློང་རྡོལ་བླ་མ་རིན་པོ་ཆེ་ཁས་ལེན་ཡོད་མ་རེད། ད་དེ་ཆོག་ཡོད་མ་རེད་གསུངས་འདུག་མཁན་ཆེན་གོ་ས་ག་རེ་བྱེད་དགོས་རེད་ཟེར། ཁྱོད་གང་ཕན་མ་རེད་ཟེར། ཁྱོད་རང་མེད་ནི་ཤེས་མ་རེད། ལྕགས་པོ་རི་ལ་འགྲོ་ཁྱོད་གང་ཕན་མ་སོང་། ཟ་ཡ་ནི་ཕུར་ལྕོག་རི་ཁྲོད་ཀྱི་བླ་བྲང་གི་དེ་གཞིས་ཀ་མང་པོ་ཡོད་ས་རེད་བ། འོ་དེའི་མདང་དེ་རེད་ཟེར། ད་གཡུག་ཤོག་ཟེར། སོང་ནས་ཁྱོད་ནི་ཁས་ལེན་བྱེད་མ་བྱུང་། དེ་བྱས་ནས་ཨ་ནི་རྒྱ་དཔོན་རྣམ་པ་གཉིས་ཀ་ལ་ཡང་དགོངས་པ་ཞུས་འདུག་བ། ད་དེ་ངས་དེ་ག་ཚོད་འཕྲོས་འདྲི་ད་དེ་ཚོ་ཀློང་རྡོལ་བླ་མ་རིན་པོ་ཆེ་ཅང་ཅེས་ད་ག་རེ་ཟེར་ན་དེ་རེད་བ། ད་ཁོ་འཇིག་རྟེན་གང་ག་ལ་ཕར་གདོང་ལེན་འདྲ་མ་སོང་ཁ་ཐུག་བྱས་གཏོང་མཁན་དེ་རེད་བ། དེ་བྱས་དེ་ནི་དེ་གས་དེ་ཚོགས་འཁོར་དེ་བཀག་དགོས་ཡ་དེ་བྱས་ད་ང་རང་ཚོ་དེ་འཕྲོས་འདྲི་ར་བྱས་ད་ཚོགས་འཁོར་ཟེར་ཡ་དེ་ང་རང་ཚོ་བླ་མའི་དགོངས་རྫོགས་དེ་ཚོ་ཚོགས་ཀྱི་འཁོར་ལོ་གཏོང་ཡ་དེ་ཚོ་ཡག་པོ་ཞེ་པོ་ཅིག་བྱུང་ན་དེ་ནི་དཔེ་མི་སྲིད་ཡག་པོ་རེད་བ། དེ་བྱས་དེ་དེ་ཚོགས་ཟེར་ཡ་དེ་ལ་དེ་ནས་དེ་དཀའ་ལས་ཁག་པོ་ཡོད་རེད། ཏག་ཏག་ཁོ་རང་དེ་གྲ་འགྲིག་པོ་གཅིག་དང་། དོན་དག་འཁེལ་པོ་གཅིག་ཚོགས་དེ་ཡོང་ཐུབ་ཀྱི་མི་འདུག་འོ་ཡ་ད་དེ་ཡིན་ད། དེ་བདག་དང་བདག་ལས་སུ་བྱ་བའི་སྤྲོས་པ་དང་བྲལ་བའི་སྤྱོད་པ་ཟེར་ཨ་ཁོ་ཟེར་བ་ད་དེ། དེ་འདྲ་གི་ཅིག་ངག་བདག་ལུས་བདག་དེ་ཚོ་ཞེ་དྲག་བྱེད་མི་དགོས་བྱེད། ཕྱི་ཡི་སྤྲོས་པ་ཐམས་ཅད་སྤངས་ཏེ་ད་སྤྲོས་མེད་ཟེར་ཡ་དེ་ལ་ག་དགོས་མ་རེད། དེ་འདྲའི་ཡོ་བྱད་འདྲ་བོ་དང་དེ་འདྲ་ལས་ཀྱི་ཕྱག་རྒྱ་ཡང་དགོས་མ་རེད། ཕྱི་ཡི་སྤྲོས་པ་ཐམས་ཅད་སྤངས་ཏེ་ཡེ་རྒྱ་དང་སྙོམས་པར་འཇུག་པ་དང་ཟེར། ཡེ་རྒྱ་རེད་བ་ད་ཡེ་ཤེས་ཀྱི་ཕྱག་རྒྱ། གཉིད་ཀྱི་འོད་གསལ་སྐྱོང་བ་ཟུང་དུ་ད་གཙོ་བོ་གཉིད་རང་ཁུག་དེ་དགོས་རེད་ཟེར་བ་རེད། ད་འདི་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་པ་དེ་ལ་ཞི་བ་ལྷ་ལྟ་བུ་བཞག་རེད་བ། ཞི་བ་ལྷ། རྒྱལ་སྲས་ཞི་བ་ལྷ་འདུ་ཤེས་གསུམ་པ་བ་ཟེར་གཉིད་རྐྱང་རྐྱང་ཁུག་དེ་ངེས་དེ་རེད་བ་ད། འོ་ད་དེ། ད་ཁོང་བྱས་ཙང་སྔགས་ཀྱི་ལུགས་ལ་བྱས་ན་རྟོགས་པ་མཐོན་པོ་ཡིན་པ་རེད་བ། དེ་བྱེད་དུས་ཁོ་གཉིད་ཀྱི་འོད་གསལ་དེ། ཁ་ཐུག་ལ་སྟོང་ཉིད་སྒོམ་དེ་ཤོད་ཟེར་བ། འོ་གཉིད་ཀྱི་བདེ་སྟོང་གི་ཟུང་འཇུག་དེ་ཡེ་ཤེས་དེ་མངོན་དུ་བྱས་དེ་དགོས་རེད་བ་ད། འོ་དེ་ད་ཉམས་ལེན་དཔེ་རེད་བ་ད། གལ་སྲིད་གཉིད་ཁུག་ན་ཡག་ཡག་རེད་བ་ད། འོ་ད་དེ་རེད། དེ་ནས་ཕྱི་ཡི་ཡེ་ཤེས་ཀྱི་ཕྱག་རྒྱ་ཡང་བསྒོམ། དེ་ནས་དེ་དང་མཉམ་དུ་ལ་གཉིད་ཀྱི་འོད་གསལ་སྐྱོང་ནི་ར། གཉིད་ཀྱི་འོད་གསལ་སྐྱོང་བ་ཟུང་དུ་འབྲེལ་བའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཆིག་དྲིལ་དུ་བསྒོམ་པའི་སྤྱོད་པ་དེ་ད་དེ་ཁོ་རང་བདེ་སྟོང་གི་ཡེ་ཤེས་རྐྱང་རྐྱང་ཡང་བསྒོམ་ནི་ར། སྤྱོད་པ་དེ་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པའི་མཚན་ཉིད་ཡིན་ནོ་ཟེར། དེ་གསུམ་ལ། དེ་ནས་བསྐྱེད་རིམ་པའི་སྤྱོད་པ་དང་རྫོགས་རིམ་པའི་ད་དབྱེ་བ་འདི་རེད་ད། མཚན་ཉིད་གསུམ་དེ་ད་སོ་སོ་སོ་ནས་ངེས་པ་གནང་རེད་བ། བསྐྱེད་རིམ་པའི་སྤྱོད་པ་དང་རྫོགས་རིམ་པའི་སྤྱོད་པ་གཉིས་ཟེར། དབྱེ་བ་གཅིག་ལ། ཡང་ན། ལམ་སྔ་མའི་གསར་དུ་ཐོབ་པའི་ཆེད་དུ་སྤྱོད་པ་བྱེད་པ་དང་། ལམ་སྔ་མའི་གསར་དུ་ཐོབ་པའི་ཆེད་དུ། ཐོབ་པའི་ཆེད་དུ་དགོས་པའི་སྤྱོད་པ་དང་། ཨ་ནི་ཐོབ་ཟིན་བོགས་འབྱིན་གྱི་སྤྱོད་པ་གཉིས་བྱས། དེ་ནི་སྤྲོས་མེད་ཀྱི་སྤྱོད་པ་ལ་ཡང་དེ་ནི་སྤྲོས་མེད་དེ་ལ་དབྱེ་བ་རྒྱས་འབྲིང་མང་པོ་ཡོད་རེད། རྒྱས་བསྡུས་མང་པོ། སྤྱོད་པ་འབྲིང་དེ་ལ་འོ་ཡ་ད་དེ་བྱས། ལགས་སོ། སྤྲོས་མེད་ཀྱི་སྤྱོད་པ་ལ་རྒྱས་འབྲིང་བསྡུས་གསུམ་ཡོད་དོ། འཇམ་དབྱངས་བདེ་བའི་རྡོ་རྗེ་ཞུས་ནས་ད་དེ་ཀུན་མཁྱེན་འཇམ་དབྱངས་བཞད་པ་གི་སློབ་མ་རེད། ད་འབྲས་སྤུངས་ཀྱི་དགེ་འཕེལ་དབུ་རྩེ་ལ་བཞུགས་མཁན་ཅིག་ད། ལགས་སོ། མཁས་གྲུབ་བསམ་གྱིས་མི་ཁྱབ་པ་བྱུང་བ་རེད་བ། ཁོང་གི་གཞུག་གུ་ད་རྟོགས་པ་མཐོན་པོ་འདྲ་དེ་འདྲ་ཕེབས་ཡོང་དུས། ད་ལྟ་ཤིང་སྤང་ལེབ་དེ་འདྲ་ལ་སྦྲང་རྩི་དང་དེ་འདྲ་གུ་རམ་འདྲ་དེ་འདྲ་བྱུག་དེ་ནས་དབྱར་ཁ་ཕྱི་ལོགས་ལ་བཞག་སྤང་ལེབ་མང་པོ་ཕར་ཐུག་ཟེར་ཕར་བཞག་ད་དེ་ག་ལ་འབུ་གྲོག་མ་དང་སྦྲང་མ་དང་དེ་ཚོ་གང་འཁོར་འོང་རེད་བ། ཞེ་པོ་ཅིག་འབུ་མང་པོ་ཅིག་བབས་འོང་རེད་བ། དེ་ནས་མར་ཐོན་ནས་གང་ག་ཐལ་ལྕག་རྐྱང་རྐྱང་གཞུས་ནས་གང་ག་བསད་ཀྱི་རེད་ཟེར་ནས། ད་མི་དེ་ཚོ་ཁ་ཤས་པ་གཏོང་དང་། བླ་རྒན་དཔེ་རེད་ཟེར། ད་དེ་འདྲས་རྐང་བཙུགས་ནས་འབུ་གསོད་དེ་ཤོག་ཟེར། ད་དེ་གཞུག་གུ་དེ་འདྲས་དེ་ག་རེ་ཟེར་ན་ཟུང་འཇུག་གི་སྐུ་བརྙེས་ནས་སྤྱོད་པ་བྱེད་འོང་རེད་ད། ཁོ་གཅིག་གསོད་རྒྱུ་དེ་ཚོ་ལ་སྡུག་ཅག་བརྩིས་བསྡད་ཡ་འདྲ་བོ་ད། ད་ང་རང་ཚོ་གཅིག་འཇིག་རྟེན་གྱི་རྣམ་རྟོག་ལ་དགེ་མི་དགེ་ཞེ་པོ་ཅིག་བརྩིས་བསྡད་ཡ་དེ་ང་རང་ཚོ་ད་ལྟ་དེ་བརྩི་དགོས་རེད་བ། འོ་དེ་ད་ལས་འབྲས་ཀྱི་རྒྱ་དེ་ནང་ལ་ཡོད་རེད། ང་ཚོ་ད་ལྟ་རྣམ་རྟོག་གི་བཟང་ངན་གྱི་བྱ་བ་བྱེད་པ་དེ་ཡིན་ཚེ་ང་ཚོ་ལས་འབྲས་ཀྱི་རྒྱ་ཡི་ནང་ལ་ཡོད་ཡིན་ཚེ་བརྩི་དགོས་རེད་བ། ད་ཁོང་ཚོ་ཟུང་འཇུག་ཐོབ་ཚར་དུས་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་སྟེང་ནས་ཁོ་ཡེ་ཤེས་ལམ་བྱེད་ཟེར་གྱི་འདུག་ཡེ་ཤེས་ལམ་བྱེད་མ་གཏོགས་ཅིག་གིས་སེམས་ལམ་བྱེད་ཟེར་མཁན་དེ་ད་དེ་ཐ་སྙད་བེད་སྤྱོད་གཏོང་ན་འགྲིག་གི་ཡོད་མེད་མི་ཤེས་ད། ད་ཡེ་ཤེས་ལམ་བྱེད་བེད་སྤྱོད་གཏོང་ན་འགྲིག་གི་རེད་བ། ད་ཡེ་བྱེད་དང་ད་གང་ཅི་བདེ་སྟོང་ཤིན་ཏུ་ཕྲ་བའི་རླུང་སེམས་ལམ་དུ་བྱེད་པ་དེ་ལ་དེ་ནས་རྦད་དེ་ཁག་ཁག་ཅིག་ཡིན་ས་རེད། དེ་ནུས་པ་ཐོན་སོང་དུས་ད་སྡིག་པ་ཡོད་མ་རེད་དོན་དག་ད། ཟེར་དེ་ན། འོ་དེ། དགེ་སྡིག་གི་མཚམས་ལས་འདས་ཚར་རེད། དེ་ནས་གལ་སྲིད་བསད་ན་ཡག་རུ་འགྲོ་གི་རེད། ཕར་ཕྱོགས་ཀྱི་སེམས་ཅན་ལ་ཕན་ཐོགས་དགོས་ཟེར་བ། ཁོ་ག་རེ་ཟེར་ན་སྲོག་དང་དེ་ཚོ་གི་སྲོག་བཅད་པ་དང་ཡང་ན་བཟང་ངན་ལས་བཟང་པོ་དང་ངན་པ་གི་དེ་ནས་འབྲེལ་བ་ག་རེ་བཞག་ན་ཡང་ཡག་ཤོས་རེད། འོ་དེ་རེད་ཟེར། འོ་དེ་འདྲ་བྱས་ནས་དེ་ནས་ཁོང་གི་དེ་སྤྱོད་པ་ཡིན་ཟེར་བ། དེ་མི་ཚོ་ཧ་མ་གོ་རེད་བ། ད་དེ་ག་ཚོ་བྱ་བྲལ་བ་དེ་ནས་འབུ་གསོད་རེད་ཟེར་ན་ཧ་ལས་དེ་རེད་བ། འོ་ད་དེ་འདྲ་བྱུང་རེད་ཡ། ད་དེ་ཚོ་ང་ཚོ་དེ་གོ་དགོས་ཡ་དེ་རེད་དེ་བ་རེད། ད་དེ་ཁོ་ངག་གི་སྤྱོད་པ་ཟེར་མཁན་དེ་ཁྱད་མཚར་ཡོད་རེད་ད། དེ་ཚོ་མདོར་ན་ཟུང་འཇུག་པ་དེ་གིས་འོག་མ་གི་སྐབས་ཀྱི་དེ་ནས་བཀག་བཞག་པ་གང་ག་བྱེད་དགོས་རེད་ཟེར་གོ་རེད། གང་ག་འོ་ད་དེ་རེད། དེ་ནས་ལྔ་པ་འབྲས་བུ་མངོན་དུ་བྱེད་ཚུལ་ནི་ཟེར། དེ་ཡང་ཟེར། དེ་ནས་སྤྱིར་བླ་མེད་ཀྱི་ལམ་གྱི་སྒྲུབ་པ་པོ་ཕུང་པོ་འདི་ཡི་ནང་ནས་སངས་རྒྱས་པའི། ཕུང་པོ་འདི་ཡི་སྟེང་ནས་སངས་རྒྱས་འགྲུབ་ཚུལ་གཉིས་ཡོད་དེ། ད་དེ་རེད་བ། ད་དུས་འཁོར་དང་ཁོ་གཉིས་ཁ་ཁ་རེད། རྣམ་སྨིན་གྱི་ཕུང་པོ་འདི་ཐབས་མཁས་ཀྱིས་ཟད་པར་བྱེད། ད་དུས་འཁོར་གྱི་ལུགས་ལ་རྣམ་སྨིན་གྱི་ཕུང་པོ་འདི་ག་ལེ་ག་ལེ་ག་ལེ་ཁམས་ཕྲ་མོའི་ངོ་བོ་ལ་ཟད་འགྲོ་གི་འདུག་བ། ཟད་པར་བྱེད་དེ། དེ་ཟད་པ་དང་དུས་མཉམ་དུ་སངས་རྒྱས་འགྲུབ་པའི་ལམ་སྲོལ་གཅིག་བྱས། དེ་དུས་འཁོར་རེད། དུས་འཁོར་ལ། ང་རང་ཚོ་ད་ལྟ་འོད་གསལ་གྱི་ཚུལ་འདྲ་བ་དེ་ལ། དོན་གྱི་འོད་གསལ་གྱི་ཚུལ་འདྲ་བ་དེ་ལ་མཆོག་ཏུ་མི་འགྱུར་བའི་བདེ་བ་ཟེར་གྱི་འདུག་དུས་འཁོར་གྱི་གཟུགས་སྐུ་འགྲུབ་བྱེད་ཀྱི་རྒྱུ་དེ་སྣང་བ་ལམ་བྱེད་རེད་ཀྱང་། སྣང་བ་ལམ་བྱེད། རླུང་ལམ་བྱེད་མ་རེད། སྣང་བ་ལམ་བྱེད། ད་ལྟ་ང་རང་ཚོ་ཤེས་པ་ལ་སྣང་བ་ཞིག་ཡོང་གི་རེད་བ། སྣང་བ། སྣང་ཆ། ཤེས་པའི་སྣང་ཆ་དེ། དེ་ནས་ད་ལྟ་ཤེས་པ་རགས་པའི་སྣང་ཆ་དེ་མ་རེད། ཤིན་ཏུ་ཕྲ་བའི་སེམས་ཀྱི་སྣང་ཆ་དེ་རེད། ད་གིན་ང་རང་ཚོ་རྫོགས་རིམ་གྱི་རྟོགས་པ་འགོ་བཙུགས་འོང་དུས་ནས་དུ་བ་དང་སྨིག་རྒྱུ་དང་དེ་ཚོའི་སྣང་བ་ཤར་གྱི་འདུག་བ། ཨོ་དེའི་སྣང་བ་དེ་གི་དེ། ག་ལེ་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 སྣང་བ་དེ་ཇེ་བཟང་ཇེ་བཟང་ཇེ་བཟང་དུ་བཏང་ནས། སྣང་བ་ཇེ་དག་ཇེ་དག་ཇེ་དག་བཏང་ནས། ཨ་ནི་གཟུགས་སྐུ་ལ་འགྱུར་འགྲོ་གི་རེད། དངོས་གནས་གཞུག་གུ་དེ་སྣང་བ་དེ་དངོས་སུ་དུས་འཁོར་ཡབ་ཡུམ་གྱི་སྐུ་ལ་བཞེངས་འོང་འདུག་ཨོ་དེ་ལ་སྟོང་གཟུགས་ཕྱག་རྒྱ་ཆེན་པོ་ཟེར། ཨོ་དེ་སྣང་བ་ལམ་བྱེད་རེད་ཟེར། ཨ་ནི་བདེ་བ་དེ་མཆོག་ཏུ་མི་འགྱུར་བའི་བདེ་བ་ཟེར་ཡ་དེ། ཁམས་ཟག་མེད་དུ་བཅིངས་ནས་རེད་བ། ཁམས་ཟག་མེད་དུ་ཡར་བཅིངས་ནས་དེ་ནས་བདེ་བ་འགྲུབ་ཡ་དེ་རེད། དེ་ལྟར་དུས་འཁོར་གྱི་ལུགས་ལ་ད་ག་རེ་ཟེར་ན། མཆོག་ཏུ་མི་འགྱུར་བའི་བདེ་བ་དང་སྟོང་གཟུགས་ཕྱག་རྒྱ་ཆེན་པོ་གཉིས་དེ་ཟུང་འཇུག་ཟེར། དེ་ཟེར་འདྲ་གི་མི་འདུག་ད་ང་ཚོ་སྒྱུ་ལུས་ཟེར་ཡ་འདི་ལ་ཤིན་ཏུ་ཕྲ་བའི་རླུང་གི་སྟེང་ནས་སྒྲུབ་བྱ་རྒྱུ་རེད་བ། སྟོང་གཟུགས་ཀྱི་སྐུ་དེ་དེ་ནས་ག་རེ་ཟེར་ན་སྣང་བ་ལམ་བྱེད་རེད་ཟེར། སྣང་བའི་སྟེང་ནས་སྒྲུབ་བྱ་བ་ཡིན་པ་རེད། འོ་ལགས་སོ། ད་དེ་རེད་ཤག་ད། དེ་བྱེད་དུས་ནི། ཐ་མལ་གྱི་ཕུང་པོ་དེ་ག་ལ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 ེ་ཕར་ཟད་འགྲོ་གི་འདུག་ཆ་རེ་རེ། ལུས་ཀྱི་ཁམས། ཡེ་ཤེས་ཀྱི་རང་བཞིན་ཅན་གྱི་ཁམས་ཆ་རེ་རེ་བརྩེགས་ཡོང་དུས། དེ་དང་མཉམ་དུ་ལ། ཨ་ནི་ཐ་མལ་པའི་དེ་ནི་ཕུང་པོ་གི་ཆ་རེ་རེ་ཟད་ཀྱི་ཡོད་རེད། ལས་རླུང་རེ་རེ་འགག་གི་ཡོད་རེད། དེ་ལྟར་ད་འདི་ང་རང་ཚོ། སྒོམ་ལམ་སྐོར་གྱི་བར་ཆད་མེད་ལམ་སྐོར་མང་པོ་ཅིག་འདུག་བ། འོ་དེའི་ཚོད་འདྲ་བོ་དེ། དུས་འཁོར་ལ་ང་རང་ཚོ་སྦྱང་གཞི་དེ་ལ་ལས་རླུང་24000་ཡོད་རེད་བ། འོ་ལས་རླུང་གི་ཆ་24000་དེ་འགོག་བྱེད་ཀྱི་བར་ཆད་མེད་ལམ་24000་ཡོད་རེད། རྣམ་གྲོལ་ལམ་24000་ཞིག་ཡོད་རེད། འོ་འདུག་སེ་བྱས་ནས་ཁམས་རགས་པ་24000་ཟད། འོ་ད་འདུག་སེ་བྱས་ནས་མཐར་དེ་ནས། ལུས་ཀྱི་སྨད་ནས་བཟུང་སྟེ་སྤྱི་བོའི་བར་དུ་ཁམས་ཀྱི་ཆ་དེ་གི་ག་ལེ་ག་ལེ་ཕར་ཟད་འོང་དུས། གཞུག་ཟུང་འཇུག་འགྲོ་འོང་དུས་དེ་ནས་ལུས་ཀྱི་ལྷག་མ་ཁྱོན་ནས་ལྷག་ཡོད་མ་རེད། དེ་ཡིན་ཙང་རྣམ་སྨིན་གྱི་ཕུང་པོ་འདི་ཐབས་མཁས་ཀྱིས་ཟད་པར་བྱས་ཏེ། དེ་ཟད་པ་དང་དུས་མཉམ་དུ་སངས་རྒྱས་པའི་ལམ་སྲོལ་གཅིག་དང་། ད་ད་ལྟ་གསང་བ་འདུས་པ་འདི་རེད་བ། རྣམ་སྨིན་གྱི་ཕུང་པོ་འདི་ཡི་ནང་ནས་སངས་རྒྱས་འགྲུབ་པའི་ལམ་སྲོལ་གཅིག་གོ། དང་པོ་ནི་དཔལ་དུས་ཀྱི་འཁོར་ལོའི་ལུགས་དང་། གཉིས་པ་ནི་དུས་འཁོར་མ་གཏོགས་པ་བླ་མེད་གཞན་རྣམས་ཀྱི་ལུགས་ཡིན་ནོ། ད་ལྟ་ང་རང་ཟེར་ཡ་དེ་བྱས། ད་འདི་ནས་མར་སངས་རྒྱ་མཁན་གྱི་རྟེན་གྱི་གང་ཟག་དེ་ངོས་འཛིན་བྱེད་འོང་རེད། ག་རེ་ཟེར་ན། ཚེ་འདིར་འཚང་རྒྱ་བ། སྐྱེ་བ་བརྒྱུད་ནས་འཚང་རྒྱ་བ། ག་ཚོད་བར་དོར་འཚང་རྒྱ་བ། སྐྱེ་བ་བརྒྱུད་ནས་འཚང་རྒྱ་བ་གསུམ་རེད་བ། ད་སྔགས་ཉམས་ལེན་བྱེད་མཁན་རྟེན་གྱི་གང་ཟག་དེ། སྔགས་ཀྱི་རྟེན་གྱི་གང་ཟག་དེ་ག་འདྲ་ཅིག་རེད་ཟེར་ན། བླ་མེད་ཀྱི་ལམ་གྱིས་ཚེ་གཅིག་ལ་འཚང་རྒྱ་བ་ངེས་པ་དེ་དང་པོ་དེ་རེད་བ། ད་ཚེ་གཅིག་ལ་འཚང་རྒྱ་བ་ངེས་པའི་གང་ཟག་ཡིན་ན། འཛམ་བུ་གླིང་པའི་མི་ཡིན་པས་ཁྱབ་ཟེར་རེད། བར་དོར་འཚང་རྒྱ་བ་ཞེས་པ་ནི་བར་དོ་གྲུབ་པའི་དོན་ལ་སྒྱུ་ལུས་གྲུབ་ནས་རྟེན་དེ་ལ་འཚང་རྒྱ་བ་ཡིན་པས་འགྲོ་བ་རིགས་དྲུག་གང་ཡང་མ་ཡིན་ལ། ད་དེ་རེད་བ། དཔེར་ན་ང་རང་ཚོ་ལྟ་བུ་ད་ལྟ་སེམས་དབེན་ཐོབ་པའི་དབང་དུ་བཏང་ན་རེད་བ། ད་ང་ཚོ་གི་ཚེ་འདི་ལ་སྤྱོད་པ་བྱས་ནས་ལས་ཀྱི་ཕྱག་རྒྱ་བསྟེན་པ་ཡིན་ན་ཚེ་འདི་ལ་འཚང་རྒྱ་རེད། ལས་ཀྱི་ཕྱག་རྒྱ་མ་བསྟེན་ནས་སྤྱོད་པ་མ་བྱས་ན་དེ་ནི་འཆི་བ་འོད་གསལ་སྒུག་བསྡད་ན། ཨ་ནི་འཆི་བ་འོད་གསལ་གྱི་སེམས་ཀྱི་ལྷན་ཅིག་བྱེད་རྐྱེན་དེ་དེའི་བཞོན་པ་གྱུར་པའི་རླུང་གི་ཉེར་ལེན་བྱས་ནས། དེ་ནས་གཞན་ལ་བར་དོ་གྲུབ་པའི་དུས་དེ་ལ་ང་ཚོ་ལ་སྒྱུ་ལུས་གྲུབ་འོང་རེད། བྱས་ཙང་དེ་འདྲའི་སྒྱུ་ལུས་གྲུབ་འོང་དུས་སྐྱེ་བ་ལེན་གྱི་ཡོད་མ་རེད། བར་དོ་ཁྱོན་ནས་གྲུབ་ཡོད་མ་རེད་པ། དེ་མ་གྲུབ་དུས་དེ་འདྲའི་གི་བར་དོའི་རྟེན་ལ་འཚང་རྒྱ་བ་དེ་ལ་ལུས་དེ་སྒྱུ་ལུས་མ་གཏོགས་ཡོད་མ་རེད། དེ་བྱས་དུས་ཕུང་པོ་རྙིང་པ་ཡོད་མ་རེད། སྔ་མ་ནས་དོར་ཚར་རེད་པ། འོ་དེ་འདྲ་བའི་གང་ཟག་དེ་འགྲོ་བ་རིགས་དྲུག་གང་ཡང་མ་ཡིན། འོ་བར་དོ་འཚང་རྒྱ་བའི་གང་ཟག་ཟེར་ཡ་དེ་བར་དོ་འཚང་རྒྱ་བའི་གང་ཟག་ཟེར་ཡ་དེ་བར་དོ་གྲུབ་ནས་ནི་བར་དོ་གི་རྟེན་དེ་ག་རང་གི་སངས་རྒྱས་གོ་འཕང་མངོན་དུ་བྱེད་པའི་དོན་མ་ཡིན་ཟེར། བར་དོའི་དོན་ལ་ཨ་ནི་སྒྱུ་ལུས་མངོན་དུ་བྱས་ནས་འཚང་རྒྱ་བ་ལ་གོ་དགོས་རེད་ཟེར་དེ་རེད་ད། ཨོ་ད་དེ་རེད། ད་ཞིབ་ཕྲ་ཕ་གིའི་ནང་ཡོད་རེད། ཚེ་འདི་ལ་འཚང་རྒྱ་བའི་གང་ཟག་དེ་ལ་ཁྱད་ཆོས་གསུམ་རེད། མི་ཡིན་པ། མངལ་སྐྱེས་ཡིན་པ། ཁམས་དྲུག་ལྡན་ཡིན་པ། འོ་མི་ཡིན་པ། མངལ་སྐྱེས་ཡིན་པ། ཁམས་དྲུག་ལྡན་ཡིན་པ། འོ་དེ་ཁྱད་ཆོས་གསུམ་ལྡན་ཡིན་པའི་ཆ་རེད། དེ་མེད་ན་ཨ་ནི་རྩ་རླུང་ཐིག་ལེ་གི་ཉམས་ལེན་དེ་གི་དེ་ཏག་ཏག་མེད་ན་ཨ་ནི་ཚེ་འདིར་འཚང་རྒྱ་ཡག་གི་གོ་སྐབས་ཡོད་མ་རེད་བ། འོ་ད་དེ་ཡིན་ས་རེད་བ། བར་དོར་འཚང་རྒྱ་ད་འདི་འདི་བ་འཚང་རྒྱ་བ་ཡིན་པས་འགྲོ་བ་རིགས་དྲུག་གང་ཡང་མ་ཡིན་ལ། འོ་ད་དེ་གཉིས་ལ་མི་ཡིན་པས་ཁྱབ་ཟེར། སྐྱེ་བ་བརྒྱུད་ནས་འཚང་རྒྱ་བ་ལ་ལྷ་མི་གཉིས་ཡོད་དོ་ཟེར། ད་སྐྱེ་བ་བརྒྱུད་ནས་འདྲ་མི་འདྲ་ཡོད་རེད། སྐབས་འདིར་ནི་དེ་ནི་ཟུང་འཇུག་པ་དེ་མཉམ་རྗེས་ཀྱི་དགེ་སྦྱོར་རྣམས་བསྐྱངས་པ་ལ་བརྟེན་ནས་གོང་དུ་བཤད་པའི་མཚན་མ་དེ་རྣམས་བྱུང་བ་ན་ད་སངས་རྒྱས་སྟངས་དེ་རེད་བ། ཨ་ནི་ད་རྒྱུན་མཐའི་བར་ཆད་མེད་ལམ་གྱི་ཚུལ་དེ་ལ་སློབ་པ་མཐའ་ཡས་དོན་གྱི་འོད་ཟེར་ཟེར་བ། ཐོ་རངས་ཟེར། འོ་ལ་སོགས་ཕྱི་ནང་གི་ཐབས་ཀྱིས་དྲངས་པའི་མངོན་པར་བྱང་ཆུབ་པ་ཉིད་ཀྱི་སྒོ་ནས་དོན་གྱི་འོད་གསལ་མངོན་དུ་བྱེད། ད་འདི་སངས་རྒྱས་པ་ཐོ་རངས་ཀྱི་དུས་ལ་ལྟོས་ཀྱི་རེད་བ། དུས་ཟེར་དགོས་རེད་བ། ད་ཁྱད་པར་དེ་ཡོད་མེད་མི་ཤེས། འོ་ལ་སོགས་ད་ཐོ་རངས་གཅིག་ལ་ནི་སངས་རྒྱས་དགོས་པ་རེད། དེ་ཡིན་དུས་འོད་གསལ་མངོན་དུ་བྱས་ཤིང་འོད་གསལ་དེ་ཡི་སྐད་ཅིག་དང་པོ། ད་མདོར་བསྡུ་ན་འོད་གསལ་སྐྱེ་ཐབས་ཐ་མ་དེ་རེད། དོན་གྱི་འོད་གསལ་སྐྱེ་ཐབས་འདི་བར་ལ་མང་པོ་ཡོད་རེད། ད་སྒོམ་ལམ་འདིའི་གནས་སྐབས་སུ་དོན་གྱི་འོད་གསལ་སྐྱེ་ཐབས་མང་པོ་ཡོད་རེད། མཉམ་བཞག་མཉམ་པར་བཞག་རྗེས་ཐོབ་ཏུ་ལྡང་དེ་འདྲ་བྱས་ནས་དོན་གྱི་འོད་གསལ་སྐྱེ་ཐབས་ཐ་མ་དེ་ལ། ཐ་མ་འདི་གི་དོན་གྱི་འོད་གསལ་སྐྱེ་ཐབས་ཐ་མ་དེ་ལ་སློབ་པ་མཐའ་ཡས་དོན་གྱི་འོད་གསལ་རྒྱུན་མཐའི་བར་ཆད་མེད་ལམ་ཟེར་གྱི་རེད་བ། འོ་དེའི་སྔ་ལོགས་ཀྱི་དེ་ནས་སྣང་མཆེད་ཐོབ་གསུམ་གྱི་ཡོད་རེད་བ། འོ་ད་དེ་དེ་ནས་པས་རྟེན་གྱི་གང་ཟག་འདི་གི་ད་ཤེས་པ་ཐམས་ཅད་ཀྱི་ནང་ནས་ད་ཐ་མ་དེ་རེད། ད་ཕྲ་ཤོས། པས་ད་ཁོ་རང་པས་སློབ་པའི་གནས་སྐབས་ཀྱི་ཤེས་པ། ད་དེ་ཕར་དེ་ནས་དག་སོང་ན། སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་དང་རྟོག་པ་དེ་ཕར་དག་སོང་ན་དེ་ནས་ད་སངས་རྒྱས། དོན་དག་འོ་དེ་རེད། ད་སླར་ཡང་དེ་ནས་སྣང་མཆེད་ཐོབ་གསུམ་མངོན་དུ་གྱུར་ཡ་ཡོད་མ་རེད་ད། འོ་དེ་རེད། ད་སྣང་མཆེད་ཐོབ་གསུམ་མངོན་དུ་གྱུར་རྒྱུ་མེད་མཁན་ཅིག་བཟོ་ཐུབ་ན་ད་སངས་རྒྱས་གོ་འཕང་དེ་རེད། ད་དོན་དག་མདོར་བསྡུས་ན། འོ་ཡ། འོ་ལགས་སོ། དེ་ནས་ག་རེ་ཟ། བྱང་ཆུབ་པ་ཉིད་ཀྱི་སྒོ་ནས་འོད་གསལ་མངོན་དུ་བྱས་ཤིང་། འོད་གསལ་དེ་ཡི་སྐད་ཅིག་དང་པོ་དེ་ད་རྒྱུན་མཐའི་བར་ཆད་མེད་ལམ་སློབ་པ་མཐའ་ཡས་དོན་གྱི་འོད་གསལ། ད་ཤེས་སྒྲིབ་ཀྱི་སྐད་ཅིག་ཐ་མ་དེ་གི་དངོས་གཉེན་བྱས། འོད་གསལ་དེ་ཡི་སྐད་ཅིག་དང་པོ་ནི་སློབ་པ་མཐའ་ཡས་དོན་གྱི་འོད་གསལ་ཡིན་ལ། ཕར་ཕྱིན་ཐེག་པའི་རྒྱུན་མཐའི་བར་ཆད་མེད་ལམ་གྱི་དོད་ཐོབ་ལྟ་བུ་ཡིན་པས། དེ་ཤེས་སྒྲིབ་ཀྱི་དངོས་གཉེན་བྱས་ཏེ། དེས་ཤེས་སྒྲིབ་ཀྱི་དངོས་གཉེན་བྱས་ཏེ། འོད་གསལ་དེ་ཡི་སྐད་ཅིག་གཉིས་པ་ལ་ཤེས་སྒྲིབ་སྤངས་པ་དང་། ད་དེ་ནི་ཟུང་འཇུག་གོ་འཕང་མངོན། ད་མི་སློབ་པའི་ཟུང་འཇུག་རེད། སློབ་པའི་ཟུང་འཇུག་གི་རིགས་འདྲ་ཕྱི་མ་མི་སློབ་པའི་ཟུང་འཇུག་གི་སྐུར་གྱུར་ནས་ད་ལྟ་བུའི་སྒྱུ་ལུས་དེ་ཨ་ནི་མི་སློབ་པའི་ཟུང་འཇུག་ལ་གྱུར་བ། དེ་ཡིན་ཙང་ཁ་སྦྱོར་ཡན་ལག་བདུན་ལྡན་གྱི་གོ་འཕང་མངོན་དུ་མཛད་དེ་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་མི་གཡོ་བར་བཞུགས་པ་ཡིན་ནོ། ད་དེ་འགྲིག་ས་རེད་བ། ད་དེ་བྱས། དེ་ནས་ད་ཤེས་སྒྲིབ་དེ་ལ་དེ་ནས་སྐོར་དགུ་མི་ཕྱེད་ཟེར་ན་རྒྱུད་སྨད་ཀྱི་དྭགས་པོ་ནམ་མཁའ་གྲགས་ཀྱིས་དེ་གསུངས་རེད་ད། སྐོར་དགུ་ཕྱེ་དགོས་མ་རེད་ཟེར། ཤེས་སྒྲིབ་ལ་སྐོར་དགུ་ཕྱེ་ན། ད་དེ་ཁོང་གིས་ཕལ་ཆེར་རིགས་པ་ཅིག་གསུང་གི་འདུག་བ། རིགས་པ་ཅིག་རིགས་པ་ག་རེ་གསུང་གི་རེད་ཟེར་ན་རེད། ཕར་ཕྱིན་ཐེག་པ་དེ་དེ་ནས་གཉེན་པོ་དམན་པ་བློ་རགས་པ་དེ་འདྲ་ཅིག་རེད་ཟེར། ཕར་ཕྱིན་ཐེག་པའི་ལམ་དུ་སོ། རེད། དེ་ཡིན་ན་དེ་ནས་ཤེས་སྒྲིབ་དེ་དེ་ནས་སྐོར་གསུམ་མ་གཏོགས་ཕྱེ་དགོས་མ་རེད། རེད་བ། ཤེས་སྒྲིབ་སྤང་ཁག་དེ་འདྲ་ཅིག་རེད། དེ་ཡིན་ན་ཤེས་སྒྲིབ་ལ་སྐོར་གསུམ་མ་གཏོགས་ཕྱེ་དགོས་མ་རེད། ད་སྔགས་དེ་ལ་ཡང་དེ་ནས་བློ་ཤིན་ཏུ་ཕྲ་བ། གཉེན་པོ་སྟོབས་ཆེན། དག་མ་དག་གི་སྒྱུ་ལུས་གཉིས་ཀ་གི་པའི་ད་ཅིག་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་ཡོད་དེ་མཁན། ད་དེ་འདྲ་ཅིག་ལ་ཨ་ནི་ཤེས་སྒྲིབ་སྐོར་མང་པོ་ཕྱེ་དགོས་ཡ་དེ་དེ་ནི་རིགས་པའི་ལམ་ལས་འདས་སོང་རེད་མདོར་བསྡུས་བཤད་པ་ད། འོ་ཡ། དེ་ཡིན་ཙང་སྤོང་ཐེངས་གཅིག་གིས་སྤོང་འགྲོ་དགོས་རེད་ཟེར་བ་རེད། ཕྱོགས་གཅིག་ནས་ཉོན་སྒྲིབ་དེ་སྤོང་ཐེངས་གཅིག་སྤོང་དགོས་རེད་ཟེར། ལ་ལ་ཁ་ལ་ཡང་ཤེས་སྒྲིབ་སྐོར་མང་པོ་ཕྱེ་བསྡད་ན་དེ་རིགས་པའི་ལམ་འདས་རེད་ཟེར་བ་རེད། དེ་འདྲ་བོ་འདྲ་ཆགས་འདུག་ཉོན་སྒྲིབ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་གཅིག་དུས་གཅིག་ཅར་སྤོང་འགྲོ་ཟེར་རོ། ཨ་ནི་མདོ་ལ་ཡང་དེ་ནི་ཐལ་འགྱུར་བའི་ལུགས་ལ་ཤེས་སྒྲིབ་སྐོར་དགུ་ཕྱེ་དགོས་མ་རེད། འོ་བྱས་ད། ད་ཆེ་འབྲིང་ཆུང་གསུམ་འདྲ་བ་ཕྱེ་བྱས་ན་འགྲིག་གི་ཡོད་ར། སྐོར་བཞི་ཕྱེ་མཁན་ཅིག་ཡོད་ར། འོ་དེ་ག་རེ་བྱས་ན་མ་བྱས་ན་དེ་འདྲས་རེད། འོ་དེ་བྱེད་དུས་ཤེས་སྒྲིབ་སྐོར་དགུ་ཕྱེ་དགོས་མ་རེད་ཟེར། ད་འོ་ན་ཨ་ནི། ས་བཅུ་ཡི་རྣམ་གཞག་མི་འཐད་པར་ཐལ་ཟེར་ལབ་ན་ས་བཅུ་ཡི་རྣམ་གཞག་འཐད་ཀྱི་རེད་ཟེར་ལབ་རེད། དྭགས་པོ་ནམ་མཁའ་གྲགས་ཀྱིས། ག་རེ་ཟེར་ན་བསོད་ནམས་ཀྱི་ཚོགས་མི་འདྲ་བའི་སྐོར་བཅུ་བསགས་དགོས་རེད་ཟེར། འོ་དེ་ཆ་ནས་ས་བཅུ་རྣམ་གཞག་བྱས་ཟེར། འོ་དེ་འདྲའི་འདྲ་བོ་ཅིག་གསུངས་ཡོད་ཟེར་ད། ཡང་བཀྲ་ཤིས་ལྷུན་པོ་མཁས་པ་གཅིག་གིས་དེ་འདྲའི་གསུངས་ཡོད་རེད་ད། དེ་བྱས་ད་བ་དེ་འདྲའི་བྱས་ནས་བཀྲ་ཤིས་ལྷུན་པོ་ད་ལྟ་ག་རེ་རེད་ད། གྲྭ་ཚང་དེ་སྤྱི་ཁང་གྲྭ་ཚང་རེད་ད། དེ་འདྲའི་གི་བླ་མ་གཅིག་པཎ་ཆེན་བཟང་པོ་ཁ་ཅིག་ཅིག་ཟེར་གྱི་ཡོད་རེད་ད། དེ་གི་གསུང་ཁ་ཤས་ཁ་ཤས་ཡོང་ད་འདུག་དེ་འདྲའི་ནང་ལ་ཤེས་སྒྲིབ་ཅིག་ཅར་དུ་སྤོང་བ་གསུངས་འདུག་བ། འོ་ད་དེ་རེད། ད་དེ་མ་གཏོགས་ཅིག་གིས་མང་ཆེ་བ་གིས་དེ་ནི་ཤེས་སྒྲིབ་སྐོར་དགོས་ཆེ་དགོས་ཡ་འདྲ་ཅིག་གསུངས་པ་རེད་ར། འོ་ད་དེ་རེད། དེ་ཚོ་དེ་ནི་ག་རེ་བྱེད་དགོས་ས་རེད། ད་ལྟ་གི་དེ་ཡིན་ནོ། ཨོ་ཁ་སྦྱོར་ཡན་ལག་བདུན་ནི་དེ་ནི་ངག་དབང་གྲགས་པས་ད་ཁ་སང་ངོ་ནས་ད་ལུང་ར་སྤྲོད་ཞུས་ཚར་ཡིན་པ། ལོངས་སྤྱོད་རྫོགས་དང་ཁ་སྦྱོར་བདེ་ཆེན་རང་བཞིན་མེད། སྙིང་རྗེ་ཡོངས་ཀྱི་སྒྱུ་མའི་ཕྱིར་དང་འགོག་པ་མེད། ཅེས་གསུངས་པ་ལྟར་རོ། དེ་འདྲ་བའི་དག་པ་ད་སྐུ་བཞི་དེ་བཞག་སྟངས་དེ་རེད་བ། དག་པ་གཉིས་ལྡན་གྱི་ཡུལ་གྱི་འོད་གསལ་ནི་འདུས་མ་བྱས་ཀྱི་ཆོས་སྐུ། འདུས་མ་བྱས་ཀྱི་ཆོས་སྐུ་ཟེར། ད་ཆོས་སྐུ་ལ་འདུས་བྱས་འདུས་མ་བྱས་གཉིས་ཡོད་རེད་བ། དེ་ཡིན་དུས་གང་ལ། དེ་འདྲ་བའི་དག་པ་གཉིས་ལྡན་གྱི་ཡུལ་གྱི་འོད་གསལ་ཟེར་བ་དེ་དེ་རེད་བ། ད་རང་བཞིན་རྣམ་དག་ངོ་བོ་ཉིད་སྐུ་དེ་རེད་བ། ཡུལ་གྱི་འོད་གསལ་ནི་འདུས་མ་བྱས་ཀྱི་ཆོས་སྐུ་ཡིན་ཟེར། ཡུལ་ཅན་འོད་གསལ་ལ། འོ་ལགས་སོ། ཡེ་ཤེས་ཆོས་ཀྱི་སྐུ་དང་བདེ་བ་ཆེན་པོའི་སྐུ་ཞེས་ཀྱང་ཟེར་རོ། འོ་དེ་རེད། ཡེ་ཤེས་ཆོས་སྐུ་དེ་ད་དོན་དག་སྐུ་བཞི་ནང་ཡེ་ཤེས་ཆོས་སྐུ་འདྲེས་སོང་། སྐབས་གཅིག་ལ་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་འོད་གསལ་དེ་ལ་བདེ་བ་ཆེན་པོའི་སྐུ་ཟེར་གྱི་རེད་ཟེར། དེ་ཡི་རྟེན་གཟུགས་ཀྱི་སྐུ་རླུང་སེམས་ཙམ་ལས་གྲུབ་པ་ནི་ལོངས་སྐུ་ཡིན་ལ། ལོངས་སྐུ་ཟེར་ན་ཁོ་རང་སྐུ་གཟུགས་དེ་རང་རང་བྱས་བསམ་བློ་བཏང་བྱས་འདུག་བ། སྒྱུ་ལུས། སྤྱིར་བཏང་སྒྱུ་ལུས་དེ་ལ་སྐུ་དང་གང་ཟག་གཉིས་ཡོད་ཟེར་གྱི་རེད། སྒྱུ་ལུས་ཟེར་ཡོང་དུས་སྒྱུ་མའི་ལུས་ཟེར། སྒྱུ་མ་ལྟ་བུ་ཟེར་ཡ་མ་གཏོགས་ལུས་ལུས་ཟེར་སྒྲ་དེ་ཡིན་གཅིག་མིན་གཉིས་གཞི་ལམ་གྱི་རྣམ་པ་ཅན་གཅིག་ལ་གོ་དགོས་ཡ་ཡོད་ས་མ་རེད། དེ་ཡིན་དུས་སྒྱུ་མ་ལྟ་བུའི་རྟེན་གྱི་གང་ཟག་དེ་ཡང་སྒྱུ་ལུས་ཡིན་ས་རེད། འོ་དེ་བྱེད་དུས་རྟེན་སྐུ་དང་གང་ཟག་གཉིས་ཡོད་གསུངས་རེད། ད་ང་རང་ཚོ་ད་ལྟ་ཅིག་རླུང་གི་ཉེར་ལེན་བྱས་གྲུབ་བསྡད་ཡ་དེ་ལུས་དེ་རེད་བ། འོ་དེ་ཡིན་ཙང་ནི་ད་ཨ་ལས་ད་སྐུ་བཞིའི་ནང་ནས་ཆོས་སྐུ་དེ་འདྲེས་སོང་། ཆོས་སྐུ་དེ་ལ་ལགས་སོ་འདུས་མ་བྱས་ཀྱི་ཆོས་སྐུ་དེ་ད་རང་བཞིན་རྣམ་དག་དེ་བྱས་འདི་ས་རེད། འོད་གསལ་ཡེ་ཤེས་ཆོས་སྐུ་དེ་བྱས་ཡེ་ཤེས་ཆོས་སྐུ་བྱས། རྟེན་གཟུགས་སྐུ་རླུང་སེམས་ཙམ་ལས་གྲུབ་པ་དེ་ལོངས་སྐུ་བྱས། ད་ངེས་པ་ལྔ་ལྡན་ཡིན་དགོས་མེད་དེ་འདྲས་ཅིག་གསལ་པོ་བྱས་ཡོད་མ་རེད། ཆོས་གཟུགས་ཀྱི་སྐུ་དེ་གཉིས་ངོ་བོ་གཅིག་ལས་ལྡོག་པ་ཐ་དད་པ་ཙམ་ཡིན་ཟེར་བ་ད་དེ་རེད། ད་དེ་ག་རེད་བ། མཚན་དཔེ་གསལ་རྫོགས་ཀྱིས་སྤྲས་པའི་སྐུ་དེ་དང་དེ་ཡི་རྟེན་ཡེ་ཤེས་ཆོས་སྐུ་དེ་གཉིས་ད་ངོ་བོ་གཅིག་ལས་ལྡོག་པ་ཐ་དད་ཡིན། ད་གིན་ཟུང་འཇུག་དེ་རེད་བ། ད་གིན་ཟུང་འཇུག་དེ། འོ་དེ། སྐུ་དེ་སྒྱུ། ཟུང་འཇུག་གི་དེ་ནས་སྒྱུ་ལུས་དེ་སྐུ་རེད་གསུང་བ་རེད། འོད་གསལ་དེ་དེ་ནས་ཆོས་སྐུ་རེད་བ། འོ་དེ་རེད། གཅིག་གཟུགས་སྐུ་རེད་བ། ཐ་དད་པ་ཙམ་ཡིན་པས། ལགས་སོ། གཟུགས་སྐུ་དེ་ལ་གཉིས་སུ་མེད་པའི་ཡེ་ཤེས་ཀྱི་སྐུ་ཞེས་གསུངས་སོ། ད་དེ་འདྲ་ས་རེད། སློབ་དཔོན་རྡོ་རྗེ་དྲིལ་བུ་མས་བདེ་བ་ཆེན་པོའི་ཡེ་ཤེས་དང་མི་སློབ་པའི་ཟུང་འཇུག་ལ་ངོ་བོ་ཉིད་སྐུ་བཤད་དོ། དེ་ལྟར་ད་འདི་མི་འདྲ་བའི་ཁྱད་པར་རེད་དོ། ངོ་བོ་ཉིད་སྐུ་དེ་ང་རང་ཚོ་ལ་ཕ་གི་ལ་ག་རེ་ཟེར་ན། ལགས་སོ། རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ། གློ་བུར་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ། འདུས་མ་བྱས་གཅིག་ལ་མ་གཏོགས་འདུས་བྱས་ངོ་བོ་ཉིད་སྐུ་བཤད་གི་མ་རེད་བ། ཕར་ཕྱིན་ཐེག་པ་ལ། ད་ལུགས་འདི་ལ་ག་རེ་རེད་ཟེར་ན། འདུས་བྱས་ཀྱི་ངོ་བོ་ཉིད་སྐུ་ཡོད་རེད། ག་རེ་ཟེར་ན་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ད་འོད་གསལ་དེ་རེད་བ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་འདུས་བྱས་ཀྱི་ངོ་བོ་ཉིད་ཀྱི་སྐུ་རེད་ཟེར། དེ་ངས་ཁ་སང་བཤད་ཡིན་པ། མི་གནས་པའི་གནས་ལུགས་མཐར་ཐུག་དེ་ལ་ཡང་ཅིག་འདུས་བྱས་ཀྱི་གནས་ལུགས་དབང་དུ་བྱས་པའི་གནས་ལུགས་མཐར་ཐུག་དང་། ད་འདུས་མ་བྱས་དབང་དུ་བྱས་པའི་གནས་ལུགས་མཐར་ཐུག་ད་ཡོད་ཡོད་མ་རེད་བ། འོ་དེ་གཉིས་ཡོད་དགོས་པའི་བཟོ་འདུག་ཟེར་ཞུས་ཡིན་པ། འོ་ད་དེ་རེད། འོ་དེ་ཡིན་ཙང་མི་སློབ་པའི་ཟུང་འཇུག་ལ་ངོ་བོ་ཉིད་སྐུ་བཤད་དོ་ཟེར། དེ་ལྟར་ན་ཕྱོགས་འདིར་ངོ་བོ་ཉིད་སྐུ་ལ་འགོག་བདེན་དང་འདུས་མ་བྱས་ཀྱི་ཁྱད་པར་ཁས་མི་ལེན་ཟེར། འོ་ཐུགས་སུ་བཅད། དེ་ནས་ད་འདི་དེ་རེད། དེ་ནས་བུམ་དབང་གསང་དབང་ཤེར་དབང་གསུམ་གྱིས་སྐུ་གསུང་ཐུགས་རྡོ་རྗེ་གསུམ་མམ། སྤྲུལ་སྐུ་ལོངས་སྐུ། དེ་ནས་ཆོས་སྐུ་འགྲུབ་པར་གསུངས་པ་ལྟར་ན། རེད། ད་ང་རང་ཚོ་བུམ་དབང་དེ་གིས་སྤྲུལ་སྐུ་འགྲུབ་པའི་ནུས་པ་བཞག་གསང་དབང་གིས་ལོངས་སྐུ་འགྲུབ་པའི་ནུས་པ་བཞག་ཨ་ནི་ག་རེ་ཟ། ཤེས་རབ་ཡེ་ཤེས་ཀྱི་དབང་དེ་གིས་ཆོས་སྐུ་འགྲུབ་པའི་ནུས་པ་བཞག་གི་རེད་གསུངས་རེད་བ། ཕྱོགས་གཅིག་ནས་ད་གསང་དབང་དེ་རེད། གསང་དབང་དེ་ལ་དོགས་པ་སྐྱེ་ཡོང་དུས། གསང་དབང་དེ་གིས་ལོངས་སྐུ་འགྲུབ་པའི་ནུས་པ་བཞག་ཟེར་ལབ་འོང་དུས་ལོངས་སྐུ་དེ་གཟུགས་སྐུ་རེད་དེ་རེད་བ། ཡང་གསང་དབང་གི་དྲི་མ་དེ་ག་རེ་དག་གི་རེད་ཟེར་ན། ངག་གི་དྲི་མ་དག་གི་རེད་ཟེར་བ་རེད། ངག་གི་དྲི་མ། དེ་བྱས་ན་འགྲིག་གི་རེད། ཁོ་ངག་ཟེར་ན་ཤིན་ཏུ་ཕྲ་བའི་རླུང་དེ་རེད་བ། འོ་དེ་རེད། དེ་བྱས་ཙང་ད་དེ་གསུངས་དུས་ང་རང་ཚོ་བུམ་དབང་གིས་སྤྲུལ་སྐུ་འགྲུབ་ཞེས་པའི་སྤྲུལ་སྐུ་དེ་ག་རེ་བཞག་དགོས་རེད་ཟེར་ན། མཁས་པ་ཁ་ཤས་ཀྱིས་ཟེར་དུས། བུམ་དབང་གིས་སྤྲུལ་སྐུ་འགྲུབ་ཞེས་པའི་སྤྲུལ་སྐུ་དེ་ལ་དེ་ནས་ལོངས་ནམ་རྒྱུན་གྱི་བཤད་བསྡད་ཡག་གི་ལོངས་སྐུ་སྤྲུལ་སྐུ་གཉིས་ཀ་གཅིག་ཏུ་བཞག་དགོས་རེད། གཟུགས་སྐུ་དེ་རེད། གཟུགས་སྐུ་དེ། བུམ་དབང་གིས་སྐུ་རྡོ་རྗེ་འགྲུབ་ཟེར་བ། བུམ་དབང་གིས་སྐུ་རྡོ་རྗེ་འགྲུབ་ན་དེ་ལོངས་སྤྲུལ་གཉིས་ཀ་དེ་ནས་བུམ་དབང་གིས་སྤྲུལ་སྐུ་འགྲུབ་ཞེས་པའི་སྤྲུལ་སྐུ་དེ་ནང་ལ་བཞག་ཆོག་པ་རེད། གསང་དབང་དེ་གིས་གསུང་རྡོ་རྗེ་འགྲུབ་ཟེར་ན་སངས་རྒྱས་ཀྱི་གསུང་དེ་འགྲུབ་ཀྱི་རེད། གསུང་རྣམ་པ་ཐམས་ཅད་པ་དེ། ཤེར་དབང་གིས་ཐུགས་རྡོ་རྗེ་འགྲུབ་ཀྱི་རེད་ཟེར་གྱི་རེད་བ། དེ་བྱས་ན་མདོར་བསྡུས་ན་ལོངས་སྐུ་དེ་རེད་བ། ཨ་ནི་བུམ་དབང་གི་སྤྲུལ་སྐུ་འགྲུབ་ཞེས་པའི་སྤྲུལ་སྐུ་ནང་ལ་བཙུད་བཞག་དགོས་རེད་ཟེར་ནས་འོ་དེ་འདྲས་གསུང་མཁན་ཡོད་རེད་ད། སྔགས་ལུགས་ལ། ཡང་ཁ་ཤས་ཀྱིས་སྔགས་ལུགས་ལ་ལོངས་སྐུ་ཟེར་ཡ་དེ་སངས་རྒྱས་ཀྱི་གསུང་ལ་བརྩི་དགོས་རེད་ཟེར་ནས་འོ་དེ་འདྲས་གསུང་མཁན་འདུག་ཨ། འོ་ད་དེའི་དོགས་གཅོད་འདྲ་བོ་ཅིག་རེད། གཟུགས་སྐུ་སྤྱི་ཙམ་པ་ལ་སྤྲུལ་སྐུ་བཞག་ནས་དེ་ནས་ལོངས་སྤྲུལ་གཉིས་ཀ་དེའི་ནང་ལ་ཚུད་འགྲོ་རེད་བ། དེ་ཡིན་ཙང་དེ་བུམ་དབང་གིས་འགྲུབ། སངས་རྒྱས་ཀྱི་གསུང་ལ་ལོངས་སྐུ་དང་ཟེར། ཐུགས་ལ་དེ་འདྲའི་ཆོས་སྐུ་འཇོག་ལ། འོ་ལགས་སོ། དེ་ལྟར་ན་མཚན་དཔེས་སྤྲས་པའི་ལོངས་སྐུ་ནི་བུམ་དབང་གིས་སྤྲུལ་སྐུ་འགྲུབ་པར་གསུངས་པས་སྤྲུལ་སྐུ་ཡིན། སྤྱིར་སྤྲུལ་སྐུ་ཡིན་པ་ཁས་མི་ལེན་ན་དཔྱད་པར་བྱའོ། ད་ལོངས་སྐུ་དེ་བུམ་དབང་གིས་ད་དེ་ནི་ཞེ་དྲག་དེ་འདྲའི་འདྲ་བོ་ཅིག་རེད་ད། མདོ་སྔགས་སྤྱི་ལྡོག་གི་འགྲོ་སྟངས་འདྲ་བོ་ཅིག་བྱེད་ཤེས་ན་ཅིག་སྐྱོན་ཡོད་མ་རེད། ད་དེ་གི་དེ་ནི་ལགས་སོ། སྐུ་གསུམ་གྱི་གོ་འཕང་མངོན་དུ་བྱེད་སྟངས་ད་འགྲིག་ཚར་སོང་། འོ་ཡ། ད་འདི་ནི་མ་ད། ལགས་སོ། ས་ལམ་གྱི་རྣམ་གཞག་དེ་རེད་ད་གཉིས་པ། དེ་ས་བཅུ་དང་ལམ་ལྔ་འཇོག་ཚུལ་བརྗོད་རོགས། འོ་ཡ། ད་དེ་གའི་དེ་རྡོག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 ་མ་ཞུས་བྱས་ན་ད་དེ་ག་རེད་ཁོ། གཉིས་པ་ས་བཅུ་སོགས་དང་ལམ་ལྔ་འཇོག་ཚུལ་ནི་རྒྱུད་དང་དགོངས་འགྲེལ་ལས་གསུངས་ཚུལ་དང་དོན་བསྡུས་ཏེ་བསྟན་པ་གཉིས། དང་པོ་ནི།